ལེགས་བཤད་ཉི་མ་ལགས་མཆོག་ནས་དེ་རིང་གི་ནང་ཆོས་བགྲོ་གླེང་དབུ་འཛུགས་ཞུ་བ་དང་ཆབས་ཅིག་སྣང་གསལ་མར་མེ་ཕྱེ་གནང་རྒྱུ། ཐུགས་རྗེ་ལགས། ཐུགས་རྗེ་གནང་། འཛིན་རིམ་གཉིས་པ་འཛིན་རིམ་དྲུག་པའི་སློབ་མ་བསྟན་འཛིན་ལྷ་མོ་ལགས་ནས་ནང་ཆོས་བགྲོ་གླེང་ངོ་སྤྲོད་ཀྱི་གཏམ་བཤད་གནང་རྒྱུ། བཀུར་འོས་སློབ་སྤྱི་མཆོག་དང་དགེ་ལས་སློབ་ཟུར་རྣམ་པ། དེ་རིང་ང་ཚོ་སླར་ཡང་ནང་ཆོས་བགྲོ་གླེང་གི་ཆེད་དུ་ཚོགས་ཁང་འདི་ནང་མཉམ་འཛོམས་བྱུང་བ་ནི་དངོས་གནས་སྐལ་བ་བཟང་པོ་ཞིག་མ་རེད་དམ། དེ་རིང་ངས་ནང་ཆོས་བགྲོ་གླེང་དངོས་སུ་དབུ་འཛུགས་མ་ཞུ་སྔོན་ལ། ང་འདྲ་བའི་ན་ཆུང་སློབ་ཕྲུག་ཚོ་ལ་དྲན་སྐུལ་གྱི་ཚུལ་དུ། ཐོག་མར་ངས་ནང་པ་སངས་རྒྱས་པའི་ཆོས་ཞེས་པ་དེ་གང་ཡིན་ངོས་འཛིན་གསལ་པོ་ཞིག་ཐུབ་པའི་ཆེད་དུ་ཚིག་ཁ་ཤས་ཤིག་ཞུས་ན། ནང་པ་སངས་རྒྱས་པའི་ཆོས་ནི་དངོས་པོའི་གནས་ལུགས་སམ་རང་བཞིན་གང་ཡིན་པ་དེ་ཤེས་པའི་ཐོག་ནས་འགྲོ་བ་མིའི་ལྷན་སྐྱེས་ཀྱི་ནུས་པ་མཐོ་རུ་གཏོང་བ་ལ་ཕན་ཐོགས་པའི་ཐབས་ལམ་ཞིག་ཡིན། གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་དེ་སྡེ་ཚན་མི་འདྲ་བ་གསུམ་གསུངས་ཡོད། ནང་པའི་སེམས་ཀྱི་ཚན་རིག་དང་། ནང་པའི་ལྟ་གྲུབ། ནང་པའི་ཆོས་ལུགས་བཅས་ཡིན། ནང་པའི་སེམས་ཀྱི་ཚན་རིག་ནི། སེམས་ཚོར་རྣམས་བྱ་བ་གང་འདྲ་བྱེད་ཀྱི་ཡོད་མེད་སྐོར་དང་། ནང་པའི་ལྟ་གྲུབ་ནི་གཙོ་བོ་རྒྱུ་མཚན་རིག་པ་དང་དངོས་པོའི་གནས་ལུགས་སྐོར་ཡིན། ནང་པའི་ཆོས་ལུགས་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐོར་བཅས་ཡིན། ང་ཚོས་དངོས་པོའི་གནས་ལུགས་གསལ་པོ་རྟོགས་པའི་ཐོག་ནས་ནང་ཆོས་ཀྱི་བསླབ་བྱ་དེ་དག་ཉིན་རེའི་འཚོ་བའི་ནང་ཉམས་ལེན་གནང་ན། ང་ཚོའི་མི་སྒེར་སོ་སོ་དང་སྤྱི་ཚོགས་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་ཡོད། ང་ཚོ་དཔེ་སྟོན་ན་ཆུང་སློབ་ཕྲུག་ཚོས་ཀྱང་བོད་ཀྱི་སྲོལ་རྒྱུན་རིག་གནས་དང་ནང་ཆོས་དང་རིགས་ལམ་གསེར་ལས་རིན་ཐང་ཆེ་བར་བརྩིས་ཏེ་སློབ་ཕྲུག་ཆེ་ཆུང་ཚང་མས་སློབ་སྦྱོང་བྱེད་མུས་ཡིན། དེ་རིང་ཡང་ང་ཚོའི་ཚོགས་ཁང་འདིའི་ནང་གོང་ས་མཆོག་གི་བཀའ་དགོངས་སྙིང་དབུས་སུ་བཅངས་ཏེ་ནང་ཆོས་བགྲོ་གླེང་འདི་འདྲ་ཞིག་སྐོང་ཚོགས་བྱེད་རྒྱུ་བྱུང་བ་ནི་དངོས་གནས་སྐལ་བ་བཟང་པོ་ཞིག་མ་རེད་དམ། ང་ཚོས་ཀྱང་ཁྱེད་རྣམས་ཀྱིས་དེ་རིང་གི་བགྲོ་གླེང་གི་ར་བ་འདིའི་ནང་ནས་གོང་ས་མཆོག་གི་བྱིན་རླབས་ཁྱེད་ཀྱི་སྙིང་གར་འཇུག་ཅིང་ཕན་ཚུན་དྲི་ལན་བརྒྱུད་ནས་ནང་པའི་ཆོས་ཀྱི་བསླབ་བྱ་དང་ཤེས་བྱ་གསར་པ་ཁག་ཅིག་སེམས་ཁོངས་སུ་ཆུད་པའི་རེ་བ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ལྷ་མོ་ལགས་ཐུགས་རྗེ་གནང་། འཛིན་རིམ་གསུམ་པ་འཛིན་རིམ་དྲུག་པའི་སློབ་མ་བསྟན་འཛིན་བཞིན་བཟང་ལགས་ནས་བགྲོ་གླེང་གི་སྒྲིག་གཞི་ཁག་ཅིག་ཁྱབ་བསྒྲགས་གནང་རྒྱུ་ཡིན་པས། ཚང་མས་ཡིད་གཟབ་ངང་གསན་རོགས་གནང་། གཤམ་ལ་ངས་དེ་རིང་གི་བགྲོ་གླེང་དང་འབྲེལ་བའི་སྒྲིག་གཞི་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན་པས། བགྲོ་གླེང་བ་དང་གཤམ་འོག་ནས་དྲི་བ་བཏང་མཁན་ཚང་མས་དོ་སྣང་གནང་རོགས། སྒྲིག་གཞི་དོན་ཚན་དང་པོ། བགྲོ་གླེང་བ་རྣམས་ནས་གཏམ་བཤད་སྐར་མ་4ལས་མ་བརྒལ་བ་གནང་རོགས། སྒྲིག་གཞི་དོན་ཚན་གཉིས་པ། གཤམ་འོག་དྲི་བ་བཏང་མཁན་རྣམས་ནས་དྲི་བ་གཉིས་རེ་བཏང་ཆོག་གི་ཡོད། སྒྲིག་གཞི་དོན་ཚན་གསུམ་པ། བགྲོ་གླེང་གནང་མཁན་ཚོས་གཏམ་བཤད་ཚིག་གསལ་པོ་དང་གོ་བདེ་པོའི་ངང་གནང་རོགས་ཞུ་རྒྱུ་དང་། དྲི་བ་བཏང་མཁན་ཚོས་ཀྱང་དྲི་བ་ཁ་གསལ་དོན་བསྡུས་གསུང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འཛིན་རིམ་བཞི་པ། གཤམ་ལ་ངའི་སློབ་གྲོགས་ལེགས་གྲུབ་ལགས་ནས་བགྲོ་གླེང་དངོས་སུ་དབུ་འཛུགས་ཞུ་གནང་གི་རེད། དང་པོ། འཛིན་རིམ་བདུན་པ་བསྟན་འཛིན་ཚེ་དབྱངས། དལ་བ་བརྒྱད་དང་འབྱོར་བ་བཅུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་དལ་བ་བརྒྱད་དང་འབྱོར་བ་བཅུ་སྐོར་དེ་བཞིན་དོན་ཚན་རེ་ཉན་རྒྱུ་ཡིན། དལ་བ་བརྒྱད་ནི་དམྱལ་བར་མ་སྐྱེ་བ། དུད་འགྲོ་སུ་མ་སྐྱེ་བ། ཡི་དྭགས་སུ་མི་སྐྱེ་བ། ལྷ་སྲིན་དུ་མི་སྐྱེ་བ། ཆོས་དང་ཐར་པའི་ཡུལ་དུ་མི་སྐྱེ་བ། ཀླ་ཀློ་དུ་མི་སྐྱེ་བ། གླེན་ལྐུགས་སུ་མི་སྐྱེ་བ། ལོག་ལྟ་ཅན་དུ་མི་སྐྱེ་བ། དམྱལ་བ་དུ་མི་སྐྱེ་བ་ལ་ང་ཚོ་དམྱལ་བ་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཀྱི་མ་རེད། གང་ཡིན་ན་ཚ་གྲང་གི་སྡུག་བསྔལ་ལ་བཟོད་སྒོམ་བྱེད་མ་ཐུབ་ན་ང་ཚོ་ཆོས་བྱེད་ཀྱི་མ་རེད། དམྱལ་བ་དུ་མི་སྐྱེ་བ། དུད་འགྲོ་སུ་མི་སྐྱེ་བ། དུད་འགྲོ་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཀྱི་མ་རེད། གང་ཡིན་ན་ང་ཚོ་མི་ཡི་སྐྱེ་སྒོ་མ་ཤར་ལ་ཆོས་མ་ཤར་འོ་དེ་སོགས་ལ་བརྟེན་ནས་ང་ཚོ་ཆོས་བྱེད་ཀྱི་མ་རེད། ཡི་དྭགས་སུ་མི་སྐྱེ་བ། ཡི་དྭགས་སུ་མི་སྐྱེ་བ་ལ་ང་ཚོ་དོ་དགོང་ག་ཚོད་ཐོན་ན་ཡང་ད་སྡིག་པ་ཁམས་ལ་བཏང་བ་ཡོད་པ་ཙམ་གྱིས་འོ་དེ་དོ་དགོང་ བླ་ཆུ་མི་རྒྱག་བླ་རུང་དུ་མི་རྒྱག་བླ་རུང་དུ་མི་རྒྱག་ལ་སོ་སོའི་དད་སེམས་སོ་སོ་མོས་གུས་སྐྱེས་ནས་ང་ཚོ། ང་ཚོ། ཆོས་མ་དར་ཡུལ་དུ་མི་རྒྱག་ཆོས་མ་དར་ཡུལ་དུ་མི་རྒྱག་ལ་ཆོས་མེད་ས་ཡུལ་དེ་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། བླ་རུང་དུ་མི་རྒྱག་བླ་རུང་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། གང་ཡིན་ན་ང་ཚོ་སོ་སོ་མི་ལུས་ཐོབ་ནས་དུ་ད་ཆོས་མེད་སའི་ས་གནས་ཅིག་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། གནས་སྐོར་དུ་མི་རྒྱག་གནས་སྐོར་དུ་མི་རྒྱག་ལ་ང་ཚོ། སྐད་ཆ་བཤད་མ་ཐུབ་མཁན་དང་ཨ་མཆོག་མ་གོ་མཁན་སོགས་དང་མིག་མ་མཐོང་མཁན་སོགས་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། ལོག་ལྟ་ཅན་དུ་མི་རྒྱག་ལོག་ལྟ་ཅན་དུ་མི་རྒྱག་ལ་ང་ཚོ། ལོག་ལྟ་ཅན་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། གང་ཡིན་ན། ད་སོ་སོ་མི་ལུས་སྐྱེ་བ་ཞིག་ན་ཡིན་ན་ང་ཚོ་ཆོས་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་སོགས་ལབ་པ་ལ་ཕན་ནས་ཨ་ནི་ང་ཚོ་ཆོས་བྱེད་ཡུལ་མ་རེད། འབྱོར་པ་བཅུ་ལ་སྐྱེ་བ་གཉིས་ཡོད། རང་འབྱོར་ལྔ་དང་གཞན་འབྱོར་ལྔ། རང་འབྱོར་ལྔ་དེ་མི་བསྐྱོད་པ། ཡུལ་དུ་སྐྱེ་བ། དབང་པོ་ཚང་བ། ལས་མཚམས་མ་ལོག་པ། གནས་ལ་བརྟེན་པ། མི་སྐྱེ་བ་ལ་ང་ཚོ་ད་སངས་རྒྱས་ཚང་མ་དགོས་རེད་ད། གནས་པའི་ཚད་མཐོ་ཤོས་དེ་མི་ཡིན་ད་ང་ཚོ་ཆོས་བྱེད་ཡག་གོ་སྐབས་ཡག་ཡོད་རེད། ཡུལ་དབུས་སུ་སྐྱེ་བ་ལ་ང་ཚོ་ཆོས། ང་ཚོ་མི་གིས་ཀྱང་ཆོས་མ་དར་ས་གནས་དེ་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡུལ་མ་རེད། དཔེར་ན་ང་ཚོ་སློབ་ཚན་གྱི་ཉན་ན་ང་ཚོ་དགེ་རྒན་ལ་སློབ་གྲྭ་མེད་ན་ང་ཚོ་སློབ་ཚན་དེ་སྦྱང་ཐུབ་ཡུལ་མ་རེད། དབང་པོ་ཚང་བ། དབང་པོ་ཚང་བ་ལ་ང་ཚོ་སྐད་ཆ་བཤད་ཐུབ་པ་དང་ཨ་མཆོག་གོ་ཐུབ་པ་དང་། མིག་མཐོང་ཐུབ་པ་ཚོ་ལ་སྐྱེ་བ་ཞིག་ན་ང་ཚོ་ཆོས་བྱེད་ཡག་གི་གོ་སྐབས་ཡོད་ར། ཨ་ནི། དབང་པོ་ཚང་བ། ལས་མཚམས་མ་ལོག་པ། ལས་མཚམས་མ་ལོག་པ་ལ་ད་ང་ཚོ་ཐ་མག་བསྲེས་པ་དང་དགེ་འདུན་པ་སྤོང་བ། བསྟན་པ་བཤད་པ་གསུམ་འོ་དེ་ཚོ་གསུམ་བྱེད་ཡག་ཡོད་མ་རེད། དེ་ཚོ་གསུམ་ནི་གང་རུང་ཅིག་བྱེད་ཡག་ཅིག་ན་ང་ཚོ་ཆོས་བྱེད་ནས་སྡིག་པ་བཤགས་ཡག་དེ་ཨ་ནི་དཀའ་ལས་ཁག་པོ་རེད། ལས་མཚམས་མ་ལོག་པ། གནས་ལ་དད་པ། གནས་ལ་དད་པ་ལ་ང་ཚོ་ཆོས་ལ་དད་པ་དང་ཡིད་ཆེས་ཡོད། ཨ་ནི་གཞན་འབྱོར་ལྔ། གཞན་འབྱོར་ལྔ་དེ་ག་རེ་ལབ་ན་ཨ་ནི་ང་ཚོ་སངས་རྒྱས་འཇིག་རྟེན་དུ་བྱོན་པ། དེའི་ཆོས་གསུང་བ། བསྟན་པ་གནས་པ། དེའི་རྗེས་སུ་འཇུག་པ། ཞིང་ཆེན་སྙིང་ནས་བརྩེ་བའོ། སངས་རྒྱས་འཇིག་རྟེན་དུ་བྱོན་པ་ལབ་ན་ད་སངས་རྒྱས་ལྷ་ཡུལ་ནས་མི་ལུས་ལ་ཕེབས་པ། དེའི་ཆོས་གསུང་བ་ལབ་ན་ད་སངས་རྒྱས་མི་ལུས་ལ་ཕེབས་ནས་ང་ཚོ་ལ་ཆོས་བཤད་པ་ལ་དེའི་ཆོས་གསུང་བ། དམངས་ནས་དྲི་བ་ཡོད་ན་གསུང་རོགས། གལ་སྲིད་ཁྱོད་ཀླ་ཀློ་ལ་སྐྱེས་ན་ང་ཚོ་ཆོས་བྱེད་ཡུལ་མ་རེད་ལབ་ཡིན་པ། ཨ་ནི་ང་ཚོ་ལག་པ་གཉིས་དང་སའིན་ལེང་གུ་ཨེཇ་ལ་ཐོག་ནས་ནང་ཆོས་བྱེད་ན། གལ་སྲིད་ཡང་ཁྱོད་གསུངས་ཡིན་པ། ང་ཚོ་ཀླ་ཀློ་ལ་སྐྱེས་ན་ཆོས་བྱེད་ཐུབ་མ་རེད་གསུངས་ཡིན་པ། ཨ་ནི་ང་ཚོ་ལག་པ་གཉིས་དང་སའིན་ལེང་གུ་ཨེཇ་ལ་བརྟེན་ནས་ང་ཚོ་ཆོས་བྱེད་ཐུབ་ན་འདི་ཀླ་ཀློ་ལ་སྐྱེ་བ་མ་རེད། ག་རེ་ང་ཚོ་ཀླ་ཀློ་ལ་སྐྱེས་ལ་ཡིན་ན་སའིན་ལེང་གུ་ཨེཇ་ཐོག་ནས་ད་ང་ཚོ་ནང་ཆོས་བྱེད་ཐུབ་ར། ང་ཚོ་ཀླ་ཀློ་ལ་སྐྱེ་བ་མ་རེད། ག་རེ་ཐུགས་རྗེ་གནང་། ཁྱོད་ཀྱིས་གོ་བ་རྡོག་རྡོག་གི་ལན་ཕུལ་མ་རེད། ཁྱོད་ལན་ལ་ལས་དང་མ་ལོག་པ་ལབ་ན་ཕ་མ་བསད་པ། དགེ་འདུན་པ་བཀྲོངས་པ། སྟོན་པ་གཤེགས་པ་ལབ་ཡིན་པ། སྟོན་པ་གཤེགས་པ་ལབ་ན་དོན་དག་སྟོན་པ་གཤེགས་པ་ལབ་ན། ཡིན་ཙང་ང་ཚོ། དགོན་པ་སོགས་གཏོར་བ་ལ། སྙིང་ལ་དུས་འཆི་བ་མི་རྟག་པ། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་འདི་ངས་ནང་ཆོས་བགྲོ་གླེང་འདི་ནང་ང་འཆི་བ་མི་རྟག་པ་སྐོར་བཤད་རྒྱུ་ཡིན། དང་པོ་འཆི་བ་མི་རྟག་པ་སྐོར་བཤད་ཡས་ཀྱི་རྒྱུ་མཚན་འདི་ལ་ཡིན་ན་ང་ཚོ་ཆོས་བྱེད་ཡས་ལ་ང་ཚོ་བཤད་དུས་བསམ་བློ་མ་བཏང་ན་ད་ང་ཚོ་ཆོས་བྱེད་ཡས་དེ་ཧ་ཅང་ཁག་པོ་རེད། ད་ཆོས་བྱེད་ཡས་འདོད་པ་འདི་མར་འདུན་པ་འགྲོ་ད་ལས་ཡས་ཁག་པོ་རེད། འོ་དེ་ནི་ང་དེ་ངས་ནི་འཆི་བ་མི་རྟག་པ་སྐོར་བཤད་རྒྱུ་ཡིན། འཆི་བ་མི་རྟག་པ་ལ་དང་པོ་རྩ་བ་གསུམ་ཡོད། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། ངེས་པར་འཆི་བ་བསམ་པ་ཟེར་ན་ང་ཚོ་ཡིན་གཅིག་མིན་གཅིག་ཤི་ཡ་ཡིན་པ་རེད་ད། ང་ཚོ་མ་ཤི་ནས་བསྡད་ཐུབ་མེད་པའི་ཡིན་གཅིག་མིན་གཅིག་ཤི་ཡ་རེད། ངེས་པར་འཆི་བ་བསམ་པ་ཡི་རྒྱུ་མཚན་གསུམ་ཡོད་རུང་སྟེ། འཆི་བདག་ངེས་པར་འོང་ལ་རྐྱེན་གང་ཡང་ལྡོག་ཏུ་མེད་པ་བསམ་པ། ཚེ་ལ་སྙིང་པོ་མེད་ཅིང་དྲིན་ཅན་ཕ་མ་ཆེད་དུ་ཡོད་པ་བསམ་པ། གསོན་པའི་ཚེ་ལའང་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བ་བསམ་པ། དང་པོ་འཆི་བདག་ངེས་པར་འོང་ལ་རྐྱེན་གང་ཡང་ལྡོག་ཏུ་མེད་པ་བསམ་པ་ལབ་ན། ང་ཚོ་ཤི་ཡ་ལ་རྐྱེན་ག་རེ་ཀྱང་ལྡོག་ཐུབ་མ་རེད་ལབ་ད་ང་ཚོ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་དངོས་སུ་ཕེབས་ན་ང་ཚོ་ཤི་མཁན་ཤི་ཡ་དེ་ལྡོག་ཐུབ་མ་རེད། སངས་རྒྱས་པཎ་ཆེན་དངོས་སུ་ཕེབས་ན་ང་ཚོ་ཤི་ཡ་དེ་ལྡོག་ཐུབ་མ་རེད། འོ་དེ་ནི་འཆི་བདག་ངེས་པར་འོང་ལ་རྐྱེན་གང་ཡང་ལྡོག་ཏུ་མེད་པ་བསམ་པ་ལོ། ཚེ་ལ་སྙིང་པོ་མེད་ཅིང་དྲིན་ཅན་ཕ་མ་ཆེད་དུ་ཡོད་པ་བསམ་པ་ལབ་ན་ང་ཚོ་ཚེ་ལ་སྣོན་པ་རྒྱག་ཡོད་མ་རེད་ལོ། ང་ཚོ་ཉི་མ་གཅིག་ཐལ་བ་འགྲོ་དང་དངུལ་ཅན་ཉི་མ་གཅིག་ཐལ་བ་བཟོ་ཡ་ཨ་ནི་ཡོད་མ་རེད། ང་ཚོ་ཤི་ཡ་གཅིག་ཐག་ཆོད་ཟིན་ན་ཡིན་གཅིག་མིན་གཅིག་ཤི་ད་ཚེ་ལ་གང་སྣོན་པ་རྒྱག་ཡོད་མ་རེད། དྲིན་ཅན་ཕ་མ་ཆེད་དུ་ཡོད་པ་བསམ་པ་ལབ་ན། ང་ཚོ་སྐར་ཆ་གཅིག་གཅིག་འགྲོ་ཡི་དུས་ལ་ནི་ང་ཚོ་ཤི་ཡ་དང་ཉེ་འགྲམ་ཉེ་འགྲམ་སླེབས་འགྲོ་དང་འདི་བར་མ་ཆད་པ་དུ་ཡོད་ལོ། ང་ཚོ་ཞོགས་པ་ཤི་ཡ་དང་ཉེ་འགྲམ་སླེབས་འགྲོ་དང་དགོང་དག་དུས་ཚོད་འདི་འགག་འགྲོ་ཨ་ནི་ཡོད་མ་རེད། བར་མ་ཆད་པ་དུ་ང་ཚོ་ད་དུས་ཤི་ཡ་དང་ཉེ་འགྲམ་སླེབས་ཉེ་འགྲམ་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་དང་ཨ་ནི། གསོན་པའི་ཚེ་ལའང་ཆོས་བྱ་བའི་ལོང་མེད་པ། ངེས་པར་འཆི་བ་བསམ་པ་ཟེར་ན་ང་ཚོ་གསོན་པོ་གནས་ཙམ་པ་ཆོས་བྱ་བའི་ཁོམ་པ་ཡོད་མ་རེད་ལོ་ད། ང་ཚོ་ཉི་མ་གཅིག་འགྲོ་དེ་ལ་དཔེ་བཞག་ན། ཉི་མ་གཅིག་ཆུ་ཚོད་8་རེ་གཉིད་ཁུག་ཆུ་ཚོད་8་ཡི་གེ་སྦྱང་ཨང་རྩིས་དང་ཚན་རིག་མང་པོ་སྦྱངས་ཡོད་ལ། ཨ་ནི་ཁ་ལག་ཟ་གྲོགས་པོ་ཡང་སྐད་ཆ་བཤད་དེ། འོ་ནི་བསམ་བློ་ཡག་པོ་བཞག་ན་ང་ཚོ་ཆོས་བྱ་དུས་ཚོད་ཡོད་ཉུང་ཉུང་ཞིག་མ་གཏོགས་བྱེད་ཡོད་མ་རེད་ད་ང་ཚོ་ཆོས། འོ་འདི་ལ་གསོན་པའི་ཚེ་ལའང་ཆོས་བྱ་བའི་ལོང་མེད་པ། ངེས་པར་འཆི་བ་བསམ་པ་ལོ། ནམ་འཆི་ངེས་མེད་བསམ་པ་ཟེར་ན་ང་ཚོ་ག་དུས་ཤི་ཡས་ཡིན་ན་ཧ་གོ་མ་ལོ། ངེས་པར་འཆི་བ་ཡིན་པ་གང་ལ་ནི་ང་ཚོ་ནམ་འཆི་ངེས་མེད་ཡང་རེད་ལོ། ད་ག་དུས་ཤི་ཡས་ཡིན་མིན་ཧ་གོ་མ་ལོ། འོ་འདི་ལ་རྒྱུ་མཚན་གསུམ་ཡོད་ད། འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ་བསམ་པ། ལུས་ཉམ་ཆུང་བས་ནམ་འཆི་ངེས་མེད་བསམ་པ། དང་པོ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ལ་ང་ཚོ་མིའི་འཇིག་རྟེན་ནས་ལོ་འཛམ་བུ་གླིང་རེད་ད། འོ་འདི་འཛམ་བུ་གླིང་གི་ཚེ་དེར་ངེས་པ་ཡོད་མ་རེད་ལོ། ག་དུས་ཤི་ཡས་ན་ཤི་སྲིད་ལོ་ད། ང་ཚོ་ལོ་ཏག་ཏག་རུ་ཅིག་བལྟས་ཤོར་མ་ཁྱོད་ལོ་80་དེ་རེད། ལོ་60་དེ་རེད། ཨ་ནི་ལབ་ཡོད་མ། ང་ཚོ་ཚེ་ངེས་པ་ཡོད་མ། ག་དུས་ཤི་ཡས་ན་ཤི་སྲིད་ད། སང་ཉིན་ཤི་ཡས་ན་ང་ཚོ་སང་ཉིན་ཡང་ཤི་སྲིད་རེད། ད་ནངས་ཤི་སྲིད་རེད། འོ་འདི་ནི་འཛམ་བུ་གླིང་གི་ཚེ་ལ་ངེས་པ་མེད་པ་ལོ། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ་བསམ་པ་ལབ་ན། ང་ཚོ་ཤི་ཡས་ལ་ཅིག་རྐྱེན་མང་པོ་སྤེལ་བ་ལོ་ད་ང་ཚོ། མོ་ཊ་བརྡུངས་ནས་ཤི་བ་འགྲོ་དང་ནད་ཡམས་ཀྱིས་ཤི་བ་འགྲོ་དང་མི་གཉིས་བར་ལ་འཁོན་འཛིན་ཡོད་དབང་གིས་གཅིག་གཅིག་ལ་བསད་པ་འགྲོ་དང་དེ་ང་ཚོ་འཆི་རྐྱེན་མང་པོ་སྤེལ་བ་ལོ། གསོན་རྐྱེན་ཉུང་ཉུང་ཞིག་མ་གཏོགས་ཡོད་མ་ལོ་ད། ཁ་ལག་ཟ་ཁ་ལག་ཡག་པོ་ཟ་དང་ནང་དུ་ང་ཚོ་གསོན་རྐྱེན་ར། ད་གསོན་རྐྱེན་དེ་ཚོ་ཨ་ཚང་ད་འཆི་རྐྱེན་ལ་འགྱུར་འགྲོ་ད། ང་ཚོ་ཁ་ལག་ཟ་ནས་ཟས་དུག་རོ་ཤོར་བ་ཡིན་ན་ཁ་ལག་ཟ་དུས་གསོན་རྐྱེན་ར་ད་ང་ཚོ་འཆི་རྐྱེན་ལ་འགྱུར་འགྲོ་ད། འོ་དེ་ནས་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ་བསམ་པ་ལོ། ལུས་ཉམ་ཆུང་བས་ནམ་འཆི་ངེས་མེད་བསམ་པ་ལབ་ན། ང་ཚོ་ལུས་དེ་བས་ཉམ་ཆུང་ཆུང་ལོ་ད་ང་ཚོ། རྩ་གལ་ཆེན་པོ་རོ་ཅིག་འཆི་བ་ཡིན་ན་ང་ཚོ་ལམ་སང་ཤི་འགྲོ་ཡ་མ་གཏོགས་གཞན་པ་གལ་ཆེ་ཡོད་མ་ང་ཚོ། སྙིང་གི་འཕར་ཤུགས་དེ་ཏིས་ལ་འགག་ཤོར་ན་ལམ་སང་ཤི་ཡ་ད་གཞན་པ་གལ་ཆེ་ཡོད་མ། འོ་དེ་ནི་ལུས་ཉམ་ཆུང་བས་ནམ་འཆི་ངེས་མེད་བསམ་པ་ལོ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ལབ་ན། ཤི་དུས་ཙམ་པ་ཆོས་མ་གཏོགས་ག་རེ་གིས་ཀྱང་ཕན་གྱི་མ་རེད་ལ། འོ་དེ་ཡི་རྒྱུ་མཚན་གསུམ་འདི། ལུས་ཀྱིས་མི་ཕན་པ། ལོངས་སྤྱོད་ཀྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ལུས་ཀྱིས་མི་ཕན་པ་ཟེར་ན་ང་ཚོ་ཤི་དུས་ཙམ་པ་ལུས་འདི་གཡུག་ནས་འགྲོ་ཡ་མ་གཏོགས་གཞན་པ་གལ་ཆེ་ཡ་མ། ང་ཚོ་ལུས་འདི་གཡུག་ནས་འགྲོ་ཡ། སེམས་འདི་གཅིག་པུ་འཁྱེར་འགྲོ་ཡ། འོ་དེ་ལུས་ཀྱིས་མི་ཕན་པ་ལོ། ལོངས་སྤྱོད་ཀྱིས་མི་ཕན་པ་ལབ་ན་ང་ཚོ་ཚེ་འདིའི་ཆེད་དུ་ལ་དངུལ་མང་པོ་བསགས་ཡོད། ཨ་ནི་ཁྱོད་རང་གིས་ཚེ་ལ་སྣོན་པ་མེད་ཅིང་དྲིན་ཅན་ཕ་མ་ཆེད་དུ་ཡོད་པ་བསམ་པ་ལབ་ན། ད་ཚེ་འདི་ལ་སྣོན་པ་རྒྱག་ཡོད་མ་ལ་ལ། ཨ་ནི་སློབ་དཔོན་ཀླུ་སྒྲུབ་འདི་ག་རེ། སློབ་དཔོན་ཀླུ་སྒྲུབ་དང་པོ་ཉི་མ་བདུན་མ་ཞིག་བསྡད་ཡོད་མ་རེད། འདི་བཞིན་ནས་ཟླ་བ་བདུན་ལོ་བདུན་ལོ་700་ལྷག་བསྡད་གོ་སྐབས་རག་འདུག་འོ་འདི་སོ་སོ་ད། ང་ཚོ་དངོས་གནས་བྱས་ན་ཁོ་ཉི་མ་བདུན་དུ་སོས་ཤག་ད། འོ་འདི་དཀྱིལ་མ་ན་ང་ཚོ་བར་ཆད་འདྲ་ཞིག་ཡོད་ཀྱི་རེད་ད། ནི་ང་ཚོ་ཚེ་སྔོན་མ་ནས་ཞེ་དྲག་ཡོད་མ་རེད་ད། ང་ཚོ་བར་ཆད་དེ་མེད་པ་བཟོས་ནས་ནི་ད་ཚེ་རིང་རུ་འདོན་སོས་ད། ཤེས་ཡ་དེ་ག་ཞིག་ནས་ལྡོག་ཐུབ་ཡོད་མ་རེད། ཤེས་ཡ་དེ་ག་ཞིག་ནས་ལྡོག་ཐུབ་ཡོད་མ་རེད། ཤེས་ཡ་ལྡོག་ཐུབ་ཡོད་མ་རེད། ནི་ང་ཚོ་ཡིན་གཅིག་མིན་གཅིག་ཤི་བ་རེད། སྐྱེ་བ་ཡིན་ན་ཤི་བ་ཡིན་པས་ཁྱབ་འདུག་ཤི་བ་ཡིན་ན་སྐྱེ་བ་ཡིན་པས་ཁྱབ་འདུག་ད། ང་ཚོ་སྐྱེ་ཡིན་ན་ཡིན་གཅིག་མིན་གཅིག་ཤི་བ་རེད། ང་ཚོ་འཁོར་བ་ན་འཁོར་འདུག་ར། འཁོར་བ་ན་འཁོར་ན་ང་ཚོ་སངས་མ་རྒྱས་བར་དུ་ཤི་དེ་འདུག་དེ་ནི། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་སྒྲིག་གཞི་རྣམ་གཞག་ཁག་ལ་འགྲེལ་བཤད་རྒྱག་གི་ཡོད། དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་དུ། ཁོང་ཨ་རི་བཟང་པོ་ལ་ཆོས་རྒྱལ་སྲིད་ཆོས་འཁོར་བསྐོར་བའི་སྐབས་སུ་ར་སྡེ་པ་12་ཡོད། སྡེ་པ་12་དེ་ག་རེ་ལབ་ན་དང་པོ་དེ་ངོ་བོ་ལ་བརྟེན་པ། གཉིས་པ་དེ་བྱེད་པ་ལ་བརྟེན་པ། གསུམ་པ་དེ་བྱ་བ་འབྲས་བུ་དང་བཅས་པ་བརྟེན་པ་རེད། ངོ་བོ་ལ་བརྟེན་པ་བཞི་དེ་ག་རེ་ལབ་ན་དང་པོ་ངོ་བོ་ལ་བརྟེན་པ་བཞི་རེད། ངོ་བོ་ལ་བརྟེན་པ་བཞི་དེ་ག་རེ་ལབ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། གཉིས་པ་འདི་ཀུན་འབྱུང་འཕགས་པའི་བདེན་པའོ། གསུམ་པ་འདི་ནི་འགོག་པ་འཕགས་པའི་བདེན་པའོ། བཞི་པ་འདི་ནི་ལམ་འཕགས་པའི་བདེན་པའོ་ཞེས་དེ་རེད། ཨ་ནི་དང་པོ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ལབ་ན་ག་རེ་ལབ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ལབ་ན་འདི་ནི་ལབ་ཡ་དེ་དང་པོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་གོ་ཡོད་རེད། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་འཕགས་པའི་བདེན་པ་ག་རེ་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། འཕགས་པས་མངོན་སུམ་དུ་གཟིགས་པ་ལྟར་བདེན་པ་ཡིན་པས་འཕགས་པའི། སྡུག་བསྔལ་འཕགས་པའི་བདེན་པ་ཟེར་གྱི་ཡོད་རེད། ཨ་ནི་གཉིས་པ་དེ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ལབ་ན་དང་པོ་འདི་ནི་ལབ་ཡ་དེ་ཟག་བཅས་ཀྱི་ལས་དང་ཉོན་མོངས་གོ་གི་ཡོད་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་དེ་ཀུན་འབྱུང་འཕགས་པའི་བདེན་པ་ག་རེ་ཟེར་ན། ཀུན་འབྱུང་འཕགས་པའི་བདེན་པ་ག་རེ་ཟེར་ན་ང་ཚོ་སྡུག་བསྔལ་ཚང་མ་ཡི་འབྱུང་ས་དེ་ཡིན་པ་འཕགས་པས་མངོན་སུམ་དུ་གཟིགས་པ་ལྟར་བདེན་པ་ཡིན་པས་ཀུན་འབྱུང་འཕགས་པའི་བདེན་པ་ཟེར་གྱི་ཡོད་རེད། ཨ་ནི་གསུམ་པ་དེ་འདི་ནི་འགོག་པ་འཕགས་པའི་བདེན་པ་རེད། འདི་ནི་འགོག་པ་འཕགས་པའི་བདེན་པ་ལབ་ན་ག་རེ་ལབ་ན་འདི་དང་པོ་འདི་ནི་ལབ་ཡ་དེ་ཉོན་ཡིད་མ་རིག་པ་སྤངས་པའི་འབྲེལ་བ་ལ་གོ་གི་རེད། ཉོན་ཡིད་མ་རིག་པ་སྤངས་པའི་འབྲེལ་བ་དེ་འགོག་པ་འཕགས་པའི་བདེན་པ་ག་རེ་ཟེར་ན། ཉོན་ཡིད་མ་རིག་པ་སྤངས་པའི་འབྲེལ་བ་དེ། ཉོན་ཡིད་མ་རིག་པ་སྤངས་པའི་འབྲེལ་བ་དེ་སྡུག་བསྔལ་འགོག་པའི་འགོག་པ་ཡིན་པ་འཕགས་པས་མངོན་སུམ་དུ་གཟིགས་པ་ལྟར་བདེན་པ་ཡིན་པས། ད་འགོག་པ་འཕགས་པའི་བདེན་པ་ཟེར་གྱི་རེད། ཨ་ནི་བཞི་པ་ཐ་མ་དེ་ལམ་འཕགས་པའི་བདེན་པ་རེད། ལམ་འཕགས་པའི་བདེན་པ་འདི་ནི་ལམ་འདི་ནི་ག་རེ་ད། འདི་ནི་ལམ་འཕགས་པའི་བདེན་པའོ་རེད། འདི་ལམ་འཕགས་པའི་བདེན་པའོ་ལབ་ན། འདི་ནི་ལབ་ཡ་འདི་དང་པོ། བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་ལ་གོ་རྒྱུ་རེད། འདི་ནི་བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་ལབ་ན། བྱང་སེམས་ཀྱི་མཐོང་ལམ་དེ་ལམ་འཕགས་པའི་བདེན་པ་ག་རེ་ཟེར་ན། འདི་ང་ཚོས་འགོག་བདེན་ཐམས་ཅད་ཞིག་ཡིན་པ། འཕགས་པས་མངོན་སུམ་དུ་གཟིགས་པ་ལྟར་བདེན་པ་ཡིན་པས་ལམ་འཕགས་པའི་བདེན་པ་ཟེར་རྒྱུ་རེད། ཨ་ནི། བྱེད་པ་ལ་བརྟེན་པ་ཞིག་འདི་ག་རེ་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་དེ་ཡིན། སྡུག་བསྔལ་ཤེས་པར་བྱ་ལབ་ན། སྡུག་བསྔལ་ཤེས་པར་བྱ་ལབ་ན། ང་ཚོ་དང་པོ་ནས་སྡུག་བསྔལ་དེ་ཤེས་དགོས་རེད། སྡུག་བསྔལ་དེ་ཤེས་ན་ཨ་ནི་ང་ཚོ་སྡུག་བསྔལ་དེ་ང་ཚོ་སྤོང་ལུགས་གཉིས་ར་ལ། སྡུག་བསྔལ་དེ་ང་ཚོ་རྒྱུ་སྡུག་བསྔལ་དེ་ང་ཚོ་སྤོང་ཡ་དང་སྡུག་བསྔལ་དེ་ང་ཚོ་སྤོང་ཐུབ་ར། དཔེར་ན་ཆ་བཞག་བྱས་ན་ང་ཚོ་ན་ཚ་དེ་ང་ཚོ་ན་ཚ་དང་ལག་ན་ཚ་དེ་ང་ཚོ་ཤེས་དགོས་རེད། ན་ཚ་དེ་མ་ཤེས་ན་ང་ཚོ་འོ་དེ་པ་ལ་སྨན་ཟ་ཐུབ་མ་ར། སྨན་ཟ་མ་ཐུབ་ན་ཨ་ནི་ན་ཚ་དེ་དྲག་སྐྱེད་མ་བྱུང་བ་སོགས་བྱུང་གི་ར། ཨ་ནི་གཉིས་པ་དེ་ཀུན་འབྱུང་སྤང་བར་བྱ་སྟེ། ཀུན་འབྱུང་སྤང་བར་བྱ་ལབ་ན་ང་ཚོ་རྒྱུ་ཀུན་འབྱུང་དེ་སྤང་དགོས་རེད་ལ། རྒྱུ་ཀུན་འབྱུང་དེ་ག་ལེར་ད། རྒྱུ་ཀུན་འབྱུང་དེ་མ་སྤངས་ན་ང་ཚོ་སྡུག་བསྔལ་དེ་རང་སྡུག་བསྔལ་དེ་དེ་ཡིན་ལ་ད། དཔེར་ན་ཆ་བཞག་བྱས་ན་ང་ཚོ་ན་ཚ་མགོ་ན་ཚ་ཅིག་ཡིན་པ་ནི། མགོ་ན་ཚ་ཅིག་ཡིན་པ་ཅིག་ན་ང་ཚོ་དེ་མཉམ་དུ་འཁྱག་པ་ཆེ་ཡོད་ཟ་ནས་མགོ་ན་ཚ་དེ་སྡུག་རུ་ཕྱིན་པ་དང་དྲག་སྐྱེད་བྱུང་མ་ར། དེ་སོང་ཙང་ང་ཚོ་སོ་སོའི་འཁྱག་པ་ཆེ་ཡོད་ཟ་ཡ་མཚམས་བཞག་པ་དང་ཨ་ནི་གཞན་པ་དེ་ཚོ་རྒྱུ་དེ་ཚོ་སྤང་དགོས་ཡོད་ད། ཨ་ནི་གསུམ་པ་དེ་འགོག་པ་མངོན་དུ་བྱ་སྟེ། འགོག་པ་མངོན་དུ་བྱ་ལབ་ན་ད་འགོག་པ་དེ་ཐོབ་པར་བྱའོ་ཞུ་བ་ཡིན་ལ། ཨ་ནི་བཞི་པ་དེ་ལམ་བསྒོམ་པར་བྱ་ར། ལམ་བསྒོམ་པར་བྱ་ལབ་ན་ང་ཚོ་ལམ་བསྒོམ་པར་བྱ་ལབ་ན་ང་ཚོ་ག་རེ་ད་ང་ཚོ་བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་དེ་སྒོམ་དགོས་རེད་ལ། ཨ་ནི་དེ་ག་རེ་ད་བྱེད་པ་ལ་བརྟེན་པ་ཞིག་དེ་ཚར་བ་ཡིན། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལ་བརྟེན་པ་ཞིག་དེ་ག་རེ་ལབ་ན། དང་པོ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། གཉིས་པ་དེ་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན། གསུམ་པ་དེ་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱ་མིན། བཞི་པ་དེ་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མིན་ཞེས་དེ་རེད། དུས་ཚོད་རྫོགས་སོང་། ཨ་ནི། དེ་ནི་སྡུག་བསྔལ་འཕགས་པའི་དེ། དུས་ཚོད་རྫོགས་སོང་། འདི་དང་གི་སྒྲ་ལ་སྐྱོན་མ་རེད། སྡུག་བསྔལ་ཤེས་པར་བྱ་ལས་ལ། ད་སྡུག་བསྔལ་འདི་ཤེས་འོ་ར། ད་སྡུག་བསྔལ་ལབ་ན་ག་འདྲ་ཤེས་སོ། སྡུག་བསྔལ་ལབ་ན་ང་ཚོ་ལས་ངན་ལས་དང་ཉོན་མོངས་ཀྱི་གཞན་དབང་གཅིག་ལ་ཐུག་ཡོད་རེད། སྒྲ་ལ་སྐྱོན་གཉིས་ལས་ལན་མ་འགོག་པ་གཉེན་དུ་བྱ་ལབ་ན། ད་ངའི་དོགས་པ་ཡོད་ར། འགོག་པ་གཉེན་དུ་བྱ་ལབ་ན་ཧ་ལོར། འགོག་པ་གཉེན་དུ་བྱ་ལབ་ན་ང་ཚོ་ག་རེ་ད་འགོག་པ་དེ་ང་ཚོ་ད་འགོག་པ་ལབ་ན་ད་ང་ཚོ་སྡུག་བསྔལ་དེ་འགོག་ཐབས་འགོག་པ་དེ་ལ་སྡུག་བསྔལ་དེ་འགོག་པ་དེ་ལ་ཐབས་དགོས་རེད་ལ། ད་སྡུག་བསྔལ་དེ་ང་ཚོ་ཐོབ་པ་ལ་ལམ་དེ་སྒོམ་དགོས་རེད་ང་ཚོ་ལ། དབྱངས་ཅན་ཆོས་དུང་དེ་བཞིན་གྲངས་ངེས་དང་གོ་རིམ། དགེ་རྒན་ཚང་མ་ལ་སྐུ་ཁམས་བཟང་། ད་རིང་ངས་བདེན་པ་བཞི་རྣམ་པར་གཞག་པ་དྲུག་ནང་ནས་བདེན་བཞིའི་གྲངས་ངེས་དང་གོ་རིམ་སྐོར་འགྲེལ་བཤད་ཏོག་ཙམ་ཞིག་རྒྱག་རྒྱུ་ཡིན། དང་པོ། བདེན་བཞིའི་གྲངས་ངེས་ནི། ང་ཚོས་ཐར་པ་ཐོབ་འདོད་ཀྱི་སྐྱེས་བུ་དེ་ཚོ་གིས་ཨ་ནི་འཁོར་བ་དེ་ནང་ནས་འཇུག་པ་དང་། འཇུག་པའི་རྒྱུ་མཚན་དང་ལྡོག་པའི་ཐབས་ལམ་དེ་ནི། དེ་ཤེས་པའི་ཆེད་དུ། བདེན་པ་བཞི་ལ་གྲངས་ངེས་རྒྱུ་དེ་གལ་ཆེན་པོ་རེད། དེ་ནི་ང་ཚོས་སྡུག་བསྔལ་གྱི་འཁོར་བ་དེ་ནང་ལ་འཇུག་པའི་རྒྱུ་མཚན་ནི་རྒྱུ་ཀུན་འབྱུང་དེ་རེད། རྒྱུ་ཀུན་འབྱུང་ལ་དབྱེ་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། ལས་ཀྱི་ཀུན་འབྱུང་ནི་ང་ཚོས་ལས་ཀ་སྡུག་ཅག་བྱས་པ་ལ་ཟེར་བ་དང་། ཉོན་མོངས་པའི་ཀུན་འབྱུང་ནི་ང་ཚོས་བསམ་བློ་སྡུག་ཅག་བཏང་བ་ལ་ཟེར། ཨ་ནི་དེ་གཉིས་ལ་བརྟེན་ནས་ང་ཚོ་འབྲས་བུ་སྡུག་བསྔལ་ཐོབ་ཀྱི་རེད། འབྲས་བུ་སྡུག་བསྔལ་འབྱུང་། ཨ་ནི་རྒྱུ་ཀུན་འབྱུང་དང་འབྲས་བུ་སྡུག་བསྔལ་ཤེས་པའི་རྗེས་ང་ཚོ་སྡུག་བསྔལ་གྱི་འཁོར་བ་དེ་ནས་ཐར་པའི་ཆེད་དུ། རྒྱུ་ལམ་བདེན་དང་དེ་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ། འབྲས་བུ་འགོག་བདེན་ནི་རྒྱུ་ཀུན་འབྱུང་དང་སྡུག་བདེན་གཉིས་ལས་སྤོང་བ་དེ་ལ་ཟེར། གཉིས་པ་ནི། གོ་རིམ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་དུ་མར། མདོ་སྡེ་ཟེར་ན་དཔེ་ཆ་དང་དེབ་ཟེར། དུ་མར་ཟེར་ན་མང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་དུ་མར་ནང་དུ། བདེན་པ་བཞིའི་འགྲེལ་བཤད་རིམ་པ་གཉིས་སུ་བརྒྱབ་ཡོད་རེད། དེ་ནི་རིམ་པ་དང་པོ་ནི། རྒྱུ་འབྲས་དོན་གྱི་རིམ་པ་དུ་བྱས་ཏེ་བཤད་ན། དང་པོ་རྒྱུ་ཀུན་འབྱུང་། དེ་ནས་རྒྱུ་ལམ་བདེན། དེ་རྗེས་འབྲས་བུ་སྡུག་བདེན། དེ་ནས་འབྲས་བུ་འགོག་བདེན། དེའི་རྗེས་སུ། མངོན་རྟོགས་བསྐྱེད་པའི་རིམ་པ། རིམ་པ་གཉིས་པ་ནི་མངོན་རྟོགས་བསྐྱེད་པའི་རིམ་པའི་དབང་དུ་བྱས་ཏེ་བཤད་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། ཨ་ནི་དང་པོ་རང་ཅག་རང་ཅག་ཟེར་ན་ང་ཚོ། རང་ཅག་རྣམས་ཀྱིས་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ནི་ཚང་མ། སྡུག་བསྔལ་གྱི་འཁོར་བའི་ནང་དུ་ཟིན་པའི་ཚུལ་ཡིན་པ་དེ་ཤེས་ནས། སྡུག་བསྔལ་སྤོང་ཡས་ཀྱི་འདོད་པ་དེ་སྐྱེ་ལ་བློ་དེ་སྐྱེ་དགོས་པས་སྡུག་བསྔལ་བདེན་པ་ལ་དུས་དང་པོར་བལྟ་དགོས། དེའི་རྗེས་སུ། སྡུག་བསྔལ་དེ་སྡུག་བདེན་དེ་གང་ལས་བྱུང་སྙམ་ན། འདོད་ཆགས་སོགས་ཀྱི་ཉོན་མོངས་དང་ལས་རྣམས་ཀྱི་ཀུན་འབྱུང་ལས་བྱུང་བ་དེ་ཤེས་ནས། སྡུག་བསྔལ་གྱི་རྒྱུ་སྤོང་འདོད་སྐྱེ་ཡ། ཨ་ནི་བློ་དེ་སྐྱེ་དགོས་པས། ཀུན་འབྱུང་བདེན་པ་དུས་གཉིས་པར་བསྟན། དེའི་རྗེས་སུ། ཀུན་འབྱུང་དང་སྡུག་བསྔལ་བདེན་པ་གཉིས་སྤོང་བའི་ཆེད་དུ་ང་ཚོ་འགོག་བདེན་ཐོབ་དགོས་པས་བློ་དེ་བསམ་བློ་དེ་སྐྱེ་དགོས་པས། འགོག་བདེན་ལ་དེ་སོང་ཙང་འགོག་བདེན་དུས་གསུམ་པར་བསྟན། དེའི་རྗེས། ཐར་པ་ད་སྡུག་བསྔལ་གྱི་འཁོར་བ་སྡུག་བསྔལ་དེ་ལས་ཐར་པ་ཐོབ་པའི་ཆེད་ང་ཚོ་ཐབས་ལམ་དེ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཡིན། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ནི། ལམ་བདེན་གྱི་རང་རྒྱུད་ལ། ལམ་བདེན་གྱི་རང་གི་རྒྱུད་ལ་བརྟེན་གྱི་ཡོད་པས་ལམ་བདེན་དེ་ལ་དུས་བཞི་པར་བསྟན་དགོས། དེ་ཡང་དཔེར་ན་ཞིག་བཞག་ན། ནད་པས་དང་པོ་རང་གི་ནད་གང་ན་བ་དེ་ཤེས་དགོས། དེ་ཤེས་ན་ན་ཚ་དེ་རྒྱུ་དེ་སྤོང་འདོད་སྐྱེ། ན་ཚ་དེ་རྒྱུ་དེ་སྤོང་འདོད་སྐྱེ་ན། ན་ཚ་དེ་རྒྱུ་དང་ལྡོག་པའི་དེའི་བདེ་བ་ཐོབ་འདོད་སྐྱེ། དེའི་བདེ་བ་ཐོབ་པའི་ཆེད་དུ་ང་ཚོ་སྨན་ལ་བསྟེན་རྒྱུ་ནི་གལ་ཆེན་པོ་རེད། མཐར་ངས་རྒྱུ་མཚན་དོན་གྱི་རིམ་པའི་དབང་དུ་བྱས་ཏེ་བཤད་ན། ཉོན་མོངས་ཕྱོགས་ཀྱི་རྒྱུ་ཀུན་འབྱུང་ལས། ཉོན་མོངས་ཕྱོགས་ཀྱི་རྒྱུ་ཀུན་འབྱུང་ལས་འབྲས་བུ་སྡུག་བདེན་འབྱུང་ལ། རྣམ་བྱང་ཕྱོགས་ཀྱི་རྒྱུ་ལམ་བདེན་ལས་འབྲས་བུ་འགོག་བདེན་ཐོབ། ཐུགས་རྗེ་གནང་། ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་ངས་བདེན་པ་བཞི་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་དང་པོ་བདེན་པ་བཞི་བཤད་ལ་ས་བཅད་དྲུག་ཡོད་རེད། ཨ་ནི་དྲུག་དེ་ནི་དང་པོ་དེ་བདེན་བཞིའི་གྲངས་ངེས་པ་དེ་རེད། ཨ་ནི་ང་རང་ཚོ་བདེན་བཞིའི་གྲངས་ངེས་པ་ག་ཡིན་ལབ་ན། ང་རང་ཚོ་འཁོར་བ་ལས་འཇུག་པའི་རྒྱུ་དང་འབྲས་བུ་གཉིས། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གཉིས། ཨ་ནི་འཁོར་བ་ལས་ལྡོག་པའི་རྒྱུ་གཉིས། རྒྱུ་གཅིག་དང་ནི་བྲལ་བའི་འབྲས་བུ་ཞིག་ཡོད་རེད། རྒྱུ་དེ་ནི་ལམ་གྱི་བདེན་པ་དང་འབྲས་བུ་དེ་ནི་འགོག་པའི་བདེན་པ་རེད། ཨ་ནི་དེ་རྗེས་ལ། ཨ་ནི་ས་བཅད་གཉིས་པ་དེ་བདེན་བཞིའི་གོ་རིམ་དེ་རེད། ཨ་ནི་བདེན་བཞིའི་གོ་རིམ་དེ་ང་རང་ཚོ་དང་ཤོས་སྡུག་བསྔལ་བདེན་པ། གཉིས་པ་ཀུན་འབྱུང་བདེན་པ། གསུམ་པ་འགོག་པའི་བདེན་པ། བཞི་པ་ལམ་གྱི་བདེན་པ་ཞེས་ཨ་ནི་བྱས་ནས་ནི་ང་རང་ཚོ་སྒོམ་རྒྱག་ཡ་དེ་ཨ་ནི་ཞིག་རེད། ཨ་ནི་སྡུག་བསྔལ་བདེན་པ་དང་པོ་ག་ཡིན། སྡུག་བསྔལ་བདེན་པ་དང་པོ་བཤད་པའི་རྒྱུ་མཚན་དེ་ག་རེ་ལབ་ན། ང་རང་ཚོ་སྡུག་བསྔལ་ཡིན་ན་དེ་བ་ང་རང་ཚོ་ངོས་འཛིན་བྱེད་ཐུབ་དགོས་ཙང་ཙང་། ཨ་ནི་སྡུག་བསྔལ་བདེན་པ་དང་པོ་བཤད་ཡོད་རེད། ཨ་ནི་ཀུན་འབྱུང་བདེན་པ་གཉིས་པ་ག་ཡིན་ཞེས་ལབ་ན། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལབ་ཡ་དེ་སྤང་དགོས་ཡ་བཤད་དགོས་ཙང་ཙང་ནི་ཀུན་འབྱུང་དུས་གཉིས་པ་བསྟན་པ་རེད། འགོག་བདེན་དུས་གསུམ་པ་བསྟན་པའི་རྒྱུ་མཚན་ནི། སྡུག་བསྔལ་དང་ནི་ཀུན་འབྱུང་བདེན་པ་སྤངས་པའི་ཐབས། སྡུག་བསྔལ་དང་ཀུན་འབྱུང་བདེན་པ་སྤངས་པའི་ཐབས་ཡོད་པ་དེ་ཤེས་དགོས་ཙང་ཙང་ནི་འགོག་པའི་བདེན་པ་དུས་གསུམ་པ་བསྟན་པ་རེད། ནི་ལམ་གྱི་བདེན་པ་དུས་གསུམ་པ་བསྟན་པའི་རྒྱུ་མཚན། དུས་བཞི་པ་བསྟན་པའི་རྒྱུ་མཚན་དེ་ནི་ང་རང་ཚོ་འགོག་བདེན་དེ་ཐོབ་པའི་ཐབས་ཤིག་ཡོད་པ་དེ་སྟོན་དགོས་ཙང་ཙང་ལམ་བདེན་དེ་ནི་དུས་བཞི་པ་བསྟན་པ་རེད། ཨ་ནི་གསུམ་པ་དེ་ང་རང་ཚོ་ངོ་བོའི་ཁྱད་པར་རེད། ཨ་ནི་ངོ་བོའི་ཁྱད་པར་དེ་ལ་འཕགས་པ་ཐོགས་མེད་ཀྱིས་སྡུག་བསྔལ་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ། ཞེས་གསུངས་པ་རེད། འོ་དེ་ག་རེ་ཟེར་ལབ་ན། སེམས་ཅན་ཞིག་རེད། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བའི་སེམས་ཅན་དང་ནི་ཁོ་རང་ཚོའི་སྐྱེ་སའི་ཡུལ་དེ་ཡང་སྡུག་བསྔལ་བདེན་པ་རེད། ཨ་ནི་ཀུན་འབྱུང་། ཨ་ནི་སྡུག་བསྔལ་བདེན་པའི་མཚན་ཉིད་རང་རྒྱུད་ཀུན་འབྱུང་བདེན་པ་ལ་འཇོག་དགོས་པ་རེད། སྡུག་བསྔལ་བདེན་པ་ལ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྐྱེ་བ་འདུ་བྱེད་སྡུག་བསྔལ་དང་གསུམ་ཡོད་རེད། ཨ་ནི་འཕགས་པ་ཐོགས་མེད་ཀྱིས་ཀུན་འབྱུང་བདེན་པ་གང་ཞེ་ན། ལས་ཉོན། ཉོན་མོངས་དང་འབྲེལ་བའི་དབང་གིས་བྱུང་བའི་ལས་སོ་ཞེས་གསུངས་པ་རེད། ཀུན་འབྱུང་བདེན་པ་ལ་དབྱེ་ན། ཉོན་མོངས་པའི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་། ཨ་ནི་དེ་ལས་གཞན་པའི་ཀུན་འབྱུང་དང་གསུམ་ཡོད་རེད། འགོག་བདེན་གྱི་མཚན་ཉིད་དེ་རང་སྟོབས་ཅན་བར་ཆད་མེད་ལམ་གྱི་འགོག་བདེན་གྱི་སྒྲིབ་པ་སྤངས་པའི་འབྲེལ་བ་རེད། ཨ་ནི་ལམ་བདེན་གྱི་མཚན་ཉིད་རང་གི་འབྲས་བུ་འགོག་བདེན་སྟོབས་ཅན་གྱི་རིགས་སུ་གནས་པའི་འཕགས་པའི་མངོན་རྟོགས་རེད། ཨ་ནི་ལམ་བདེན་ལ་དབྱེ་ན། མཐོང་ལམ་སྒོམ་ལམ་མི་སློབ་ལམ་དང་གསུམ་ཡོད་རེད། ཨ་ནི་འདི་རྗེས་ལ། སྡུག་བསྔལ་བདེན་པའི་རྣམ་པ་བཞི་དེ། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ། མི་རྟག་པ་ཟེར་ན་ང་རང་ཚོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡོད་དེ་མི་རྟག་པ་ཟེར་དགོས་རེད། ནི་ང་རང་ཚོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་ཀྱི་ཚིགས་བཅད་ཅིག་གསུངས་རེད། དེ་ནི། སྐྱེས་ནས་སྐད་ཅིག་ཙམ་གྱི་བདེ་བ་ཡང་མེད་པ། འཆི་བདག་གཤིན་རྗེའི་དྲུང་དུ་བག་ཅན་གྱིས་རྒྱུག་པས། སྟོན་པ་དེ་ཡང་འཆི་བའི་ལམ་འཕྲང་ལ་འཆི་འདུག་ཉེས་བྱས་ཚེ་དང་བཅས་པའི་གཏམ་རྒྱུད་དུ་སྐྱོ་བ་ལ་ཟེར་ན། ས་བཅད་དང་པོ་དེའི་དོན་ལ་ནི་ང་རང་ཚོ་སྐྱེ་བ་ནས་བཟུང་ང་རང་འཆི་ཡ་ཐག་ཉེ་རུ་ཉེ་རུ་འགྲོ་ནས་སྡོད་ཡ་གི་དབང་ཆ་ཡང་མེད་པ་དེ་སྟོན་གྱི་རེད། འཆི་བདག་གཤིན་རྗེའི་དྲུང་དུ་བག་ཅན་གྱིས་རྒྱུག་བཞིན་པ་ན་ང་རང་ཚོ་ཤི་ཡ་ཐག་ཉེ་རུ་ཧ་ཅང་མགྱོགས་པོ་རྟ་རྒྱུག་པ་ནང་བཞིན་ནི་ཐག་ཉེ་རུ་འགྲོ་ཡ་དེ་སྟོན་གྱི་རེད། སྟོན་པ་དེ་ཡང་འཆི་བའི་ལམ་འཕྲང་ལ་འཆི་འདུག་ན་ང་རང་ཚོ་གསོན་པོ་བཟོས་ཡས་ནས་ང་རང་ཚོ་འཆི་བའི་ལམ་ཁ་དེ་ལ་སླེབས་ཆགས་ཡོད་དེ་སྟོན་གྱི་རེད། ཉེས་བྱས་ཚེ་དང་བཅས་པའི་གཏམ་རྒྱུད་དུ་སྐྱོ་བ་ལ་ན་ང་རང་ཚོ་ནག་ཉེས་ཆེན་པོ་ཡོད་མཁན་མི་གཅིག་གོམ་སྟབས་ག་ཚོད་སྤོས་པ་ཡིན་ན་ཁོ་རང་སོད་སར་ས་ཆ་ཁོ་རང་སོང་ཆོག་ཡ་ཅིག་དང་དུས་ཚོད་དེ་ཐག་ཉེ་རུ་འགྲོ་ཡོད་སོང་ཙང་ནི་དེ་སྣང་ཚུལ་དེ་སྐྱོ་བ་ལ་ཞེས་གསུངས་ཡོད་རེད། ཨ་ནི་སྡུག་བསྔལ་གྱི་བདེན་པ་སྡུག་བསྔལ་བ་ལ་ན་ཁོ་ལ་ན་ལས་ཉོན་གྱི་གཞན་དབང་ཅན་དེ་ལ་ལབ་རེད། ཨ་ནི་བཅུ་ཕྲག་ཆོག་ཤེས་ཀྱི་རྒྱུད་ཀྱི་སྐད་ལ་ན་ང་རང་ཚོ། བཅུ་ཕྲག་ཆོག་ཤེས་ཀྱི་རྒྱུད་ཀྱི་སྐད་ལ་ན་ང་རང་ཚོ་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་བཞི་ཡིན་ནི་ང་རང་ཚོ་རྟག་པར་མནར་བསྡད་ཡོད་རེད། དོ་ཧ་ལས་ཀྱི་འཆི་བ་ལམ་འགྲོ་ལ་ན་ང་རང་ཚོ་རང་དབང་མེད་པར་ལས་ཀྱིས་བསྡམས་བཞག་ལས་ཀྱིས་བསྡམས་བཞག་ཡོད་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ལ་ན་ང་རང་ཚོ་གང་ཟག་གི་བདག་འཛིན་གྱིས་ང་རང་ཚོ་བསྡམས་ནི་བཀག་བཞག་ཡོད་རེད། མ་རིག་མུན་པའི་རྨོངས་ཆེན་ཀུན་ནས་འཐིབས་ལ་ན་ང་རང་ཚོ་ཆོས་ཀྱི་བདག་འཛིན་གྱིས་ང་རང་ཚོ་ནི་འཐིབས་བཞག་ཡོད་རེད། སྡུག་བསྔལ་སྲིད་པར་སྐྱེ་ཞིང་རྒ་བར་འགྱུར། སྡུག་བསྔལ་ཀུན་གྱི་ངེས་འབྱུང་མེད་པར་མནར་ལ་ན་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྐྱེ་བ་འདུ་བྱེད་སྡུག་བསྔལ་གསུམ་དེ་མནར་གྱི་ཡོད་དེ་སྟོན་གྱི་རེད། འདི་ཕྱི་ལ་སྟོང་པ་ལ་ན་ང་རང་ཚོ་ཆོས་ལུགས་གཞན་པ་དེ་ཚོའི་ལ་ཡ་ལ་ནི་ང་རང་ཚོ། ལས་ཀུན་འབྱུང་ལ་ན་ཧ་ལ། ལས་ཀུན་འབྱུང་ལ་ན་ནི་ལས་ལ་བརྟེན་ནས་བྱུང་བའི་ཀུན་འབྱུང་འདི་ཚོ་ལ་ལབ་རེད། གང་ཟག་གི་བདག་འཛིན་ལ་ན་ག་རེ་ལབ་དགོས། གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་ལ་ན་ང་རང་ཚོ་སོ་སོ། སོ་སོ་ང་རང་ཚོ་རྒྱུ་ཞིག་ལ་བརྟེན་ནས་གྲུབ་པ་རེད་བསམ་པ་དེ་གང་ཟག་གི་བདག་འཛིན་ལབ་རེད། ཨ་ནི་ང་རང་ཚོ་གང་ཟག་གི་བདག་འཛིན་ལབ་དེ་ཨ་ནི་ང་རང་ཚོ་དབུ་མ་པའི་ལུགས་སྲོལ་ལ་བརྩིས་ན་ང་རང་ཚོ་རང་མཚན་དང་མི་རྟག་པ་དོན་གཅིག་ཏུ་མ་རེད། ཨ་ནི་ང་རང་ཚོ་སོ་སོ་རྒྱུ་ཞིག་ལ་བརྟེན་ནས་གྲུབ་ཡིན་པ་དེ་ནོར་གྱི་ཡོད་པ་དེ་མཐོང་གི་རེད་ན། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་བཤེས་སྤྲིང་གི་ཤོ་ལོ་ཀ་གསུམ་འགྲེལ་བཤད་རྒྱག་རྒྱུ་ཡིན། དགེ་བས་སངས་རྒྱས་ཆོས་དང་དགེ་འདུན་དང་། གཏོང་དང་ཚུལ་ཁྲིམས་ལྷག་བཅས་དྲན་པ་དྲུག་དེ་རྗེས་དྲན་དྲུག་རེད། དགེ་བའི་ཡོན་ཏན་རྗེས་སུ། སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ། ཆོས་ཡོན་ཏན་རྗེས་སུ་དྲན་པ། དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་པ། གཏོང་བའི་ཡོན་ཏན་རྗེས་སུ་དྲན་པ། ཚུལ་ཁྲིམས་ཀྱི་ཡོན་ཏན་རྗེས་སུ་དྲན་པ། ལྷའི་ཡོན་ཏན་རྗེས་སུ་དྲན་པ། རབ་ཏུ་བཀའ་སྩལ་དེ་དག་སོ་སོ་ཡིས། དེ་གསུང་མཁན་ནི། སངས་རྒྱས་ཤཱཀྱ་ཐུབ་པ། སངས་རྒྱས་བཅོམ་ལྡན་འདས་རེད། རབ་ཏུ་བཀའ་སྩལ་དེ་དག་སོ་སོ་ཡིས། ཡོན་ཏན་ཚོགས་ཀྱི་རྗེས་སུ་དྲན་པར་འགྱུར། དེ་རྗེས་དྲན་དྲུག་དེའི་ཡོན་ཏན་རྗེས་སུ་དྲན་དགོས་རེད། དཔེ་ཆ་བཞག་ན་ང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། འོ་དེ་སྐྱབས་སུ་འགྲོ་དུས་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ། ཆོས་ཡོན་ཏན་རྗེས་སུ་དྲན་པ། དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་ནས་སྐྱབས་སུ་འགྲོ་བ་རེད། གཏོང་བའི་ཡོན་ཏན་རྗེས་སུ་དྲན་པ། གཏོང་བའི་ཡོན་ཏན་རྗེས་སུ་དྲན་པ་ཟེར་ན། སྦྱིན་པ་བཏང་བའི་ཡོན་ཏན་རྗེས་སུ་དྲན་པ། ང་ཚོས་སྦྱིན་པ་བཏང་དུས་གཏོང་བའི་ཡོན་ཏན་རྗེས་སུ་དྲན་ནས་སྦྱིན་པ་བཏང་བ་རེད། ཚུལ་ཁྲིམས་ཀྱི་ཡོན་ཏན་རྗེས་སུ་དྲན་པ་ཟེར་ན། ང་ཚོ་མི་དགེ་བ་བཅུ་པོ་སྤངས་ནས་དགེ་བ་བཅུ་ཉམས་སུ་ལེན་ནས་ཚུལ་ཁྲིམས་ཀྱི་ཡོན་ཏན་རྗེས་སུ་དྲན་དགོས་རེད། དེའི་ཡོན་ཏན་རྗེས་སུ་དྲན་པ། དེའི་ཡོན་ཏན་རྗེས་སུ་དྲན་པ་ཟེར་ན། ང་ཚོ་མིས་མ་མཐོང་བའི་དུས་སུ་བྱ་བ་ངན་པ་ཞིག་བྱེད་དགོས་བསམ་བློ་སླེབས་ན། ཨ་ནི་ང་ཚོས་ཆོས་སྐྱོང་སྲུང་མ་དང་དཔལ་ལྡན་ལྷ་མོ་གཟིགས་བསྡད་འདུག་བསམ་ནས་དེའི་རྗེས་སུ་དྲན་ནས་ཨ་ནི་བྱ་བ་ངན་པ་དེ་སྤོང་དགོས་རེད། དགེ་བའི་ལས་རྣམས་བཅུ་པོ་ལུས་དང་ནི། ངག་དང་ཡིད་ཀྱིས་རྟག་ཏུ་ཐེག་བགྱི་ཞིང་། དགེ་བའི་ལས་བཅུ་པོ་དེ་ཡང་གསུམ་ལ་ཕྱེ་བ་རེད། ལུས་ཀྱི་སྒོ་ནས་དགེ་བ། ངག་གི་སྒོ་ནས་དགེ་བ། ཡིད་ཀྱི་སྒོ་ནས་དགེ་བ། ཨ་ནི་ལུས་ཀྱི་སྒོ་ནས་དགེ་བ་དེ་སྲོག་གཅོད་པ་སྤོང་བ། མ་བྱིན་པ་ལེན་པ་སྤོང་བ། ལོག་གཡེམ་སྤོང་བ། ངག་གི་སྒོ་ནས་དགེ་བ་དེ་རྫུན་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། ཕྲ་མ་སྤོང་བ། ཟེར་ན་ཨ་ནི་ཡིད་ཀྱི་སྒོ་ནས་ནི་དགེ་བ་དེ། བརྣབ་སེམས་སྤོང་བ། གནོད་སེམས་སྤོང་བ། ལོག་ལྟ་སྤོང་བ། ཨ་ནི་དེ་ཚོ་སྤོང་ནས་དུས། དགེ་བའི་ལས་རྣམས་བཅུ་པོ་ལུས་དང་ནི། ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱི་ཞིང་། རྟག་ཏུ་བསྟེན་བགྱི་ཞིང་ཟེར་ན་ང་ཚོ་མི་དགེ་བ་བཅུ་པོ་སྤངས་ནས་དགེ་བའི་ལས་དུས་རྟག་ཏུ་ཨ་ནི་བསྟེན་བགྱི་ཞིང་ཟེར་ན་ལག་ལེན་བྱེད་དགོས་རེད་གསུངས། ཨ་ནི་ཆང་རྣམས་ལས་ལྡོག་དེ་བཞིན་དགེ་བ་ཡི། ཆང་རྣམས་ལས་ལྡོག་ཆང་དེ་ཧ་ཅང་སྡིག་པ་ཆེན་པོ་རེད། ཆང་དེ་འཐུང་ན་ང་ཚོ་སྐྱེ་བ་ཕྱི་མ་སྨྱོན་པ་ལ་སྐྱེ་བ་དང་། ཨ་ནི་གལ་སྲིད་ང་ཚོ་ཆང་འཐུང་ནས་ཨ་ནི་ཚིག་རྩུབ་བཤད་པ་དང་ཚོ་ཁོང་ཁྲོ་ཟ་དེ་ཚོ་སོགས་བྱུང་གི་རེད། མི་དགེ་བ་གང་རུང་ཞིག་བྱུང་སྲིད། ཨ་ནི་འཚོ་བ་ལ་སྨྱོན་པར་འགྱུར་བ་བྱེད། འཚོ་བ་ལ་ཟེར་ན་འཚོ་བ་ང་ཚོ་འཚོ་བ་ལོག་པ་རྫུན་བཤད་ནས། རྫུན་མ་བཤད་ནས་འཚོ་བ་དྲང་བདེན་འཚོ་བ་ལོག་པ་དེ་སྤོང་ནས་ང་ཚོ་འཚོ་བ་རབ་ཏུ་ཞིག་བྱུང་གི་རེད། སྐྱིད་པོ་བྱུང་གི་རེད་གསུངས། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁན་ཞིང་། དགེ་སློང་བྲམ་ཟེ་བཀྲེན་དང་བཤེས་རྣམས་ལ། ལོངས་སྤྱོད་ཟེར་ན་ང་ཚོ་ཟས་ཀྱི་ལོངས་སྤྱོད། གོས་ཀྱི་ལོངས་སྤྱོད། ལོངས་སྤྱོད་དེ་དེ་རིང་ཡིན་ནའི་སང་ཉིན་ཡོང་བའི་ངེས་པ་ཡོད་མ་རེད། འོ་བྱས་ནས་ལོངས་སྤྱོད་ང་ཚོས་བེད་སྤྱོད་ལོག་པ་མ་བྱས་ནས་སྦྱིན་པ་བཏང་དགོས་རེད། སྦྱིན་པ་སུ་ལ་བཏང་དགོས་ཟེར་ན། དགེ་སློང་གྲྭ་དང་ཨ་ནེ་དང་བྲམ་ཟེ། བྲམ་ཟེ་ཟེར་ན་ཆོས་བྱེད་མཁན་གྱི་སྒོམ་རྒྱག་མཁན་དེ་ལ་ཟེར་བ་རེད། བྲམ་ཟེ། བཀྲེས་ཟེར་ན་ང་ཚོ་མི་སུ་ཞིག་ཡིན་ནའི་གྲོད་ཁོག་ཧ་ཅང་ལྟོགས་ནས་ཤི་འགྲོ་ཡོད་སྐབས་སུ་མི་དེ་ཚོ་ལ་སྦྱིན་པ་བཏང་དགོས་རེད། དགེ་སློང་བྲམ་ཟེ་བཀྲེན་དང་བཤེས་རྣམས་ལ་ཟེར་ན། བཤེས་ཟེར་ན་དགེ་བའི་བཤེས་གཉེན། བདག་གི་དགེ་བའི་བཤེས་གཉེན། དགེ་རྒན་དང་ཕ་མ་སོགས་ལ་སྦྱིན་པ་བཏང་ན་ཧ་ཅང་གི་དགེ་བ་ཆེན་པོ་རེད་གསུངས། དགེ་སློང་བྲམ་ཟེ་བཀྲེན་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་པ་ཡང་ང་ཚོ་སེར་སྣ་སྤོང་ནས་བཏང་དགོས་རེད། དཔེ་ཆ་བཞག་ན་ངས་གལ་སྲིད་ཁོ་ལ་སྦྱིན་པ་བཏང་ན་མ་འོངས་པ་ཚུར་ཕན་ཐོགས་ཀྱི་རེད་བསམ་ནས་བསམ་བློ་དེ་འཁྱེར་ཡ་ཡོད་མ་རེད། གཉིས་པ་དེ། ང་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཆེད་དུ་སྦྱིན་པ་བཏང་གི་ཡོད་བསམ་ནས་བསམ་བློ་སེར་སྣ་དེ་སྤངས་ནས་ཨ་ནི་སྦྱིན་པ་བཏང་དགོས་རེད། སེམས་གཙང་མ་ཐོག་ནས་སྦྱིན་པ་བཏང་དགོས་རེད། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། ཕ་རོལ་ཏུ་ཟེར་ན་སྐྱེ་བ་ཕྱི་མ་ཡི་སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། རྗེས་ནས་ཞེན་པའི་གཉེན་མཆོག་མ་མཆིས་སོ། སྐྱེ་བ་ཕྱི་མ་ང་ཚོ་མི་ལུས་ཐོབ་དུས་ཨ་ནི་སྦྱིན་པ་ཡི་ཕན་ཐོགས་ཀྱི་རེད་གསུངས། ཐུགས་རྗེ་གནང་། དྲི་བ་ཡོད་ན་གསུང་རོགས། ལོ་གསར་སྐབས་སུ་ཆང་འཐུང་ནས་ནི་ཕྱི་ལ་ནི་འོ་དེ་སྡིག་པ་རེད། རེད། འོ་དེ་སྡིག་པ་རེད། ཆང་འཐུང་བ་ཙམ་གྱིས་ནི་ང་ཚོ་སྡིག་པ་བསགས་ཀྱི་རེད། ཨ་ནི་གལ་སྲིད་མི་ཞིག་གྲོད་ཁོག་ལྟོགས་སྡོད་དུས་སྐབས་སུ་སྡུག་བསྔལ་པོ་ཁ་ལག་ཅི་ཡིན་ཞིག་ཟེར་ན། ད་མི་བསད་མཁན་མར་ཌར་ལབ་ད། དེ་ཚོ་ལ་ནི་ཁ་ལག་ཅི་ཡིན་ཞིག་ན་ནི་དེ་གནོད་གནོད་ཀྱི་ཡིན་ནི་དེ་ལ་ཁ་ལག་དགོས། ཡིན་ནའི་སོ་སོའི་བསམ་བློ་གལ་སྲིད་མི་བསད་མཁན་དེ་ལ་ཡོད་ལ་ཅིག་སོ་སོའི་ད་ཁོ་གྲོད་ཁོག་ལྟོགས་ནས་མནར་དུས་སྐབས་སུ་ཁ་ལག་སྤྲད་ན་ཨ་ནི་དེ་དེ་སྦྱིན་པ་ལས་དགེ་བ་ཞིག་ཆགས་ཡི་རེད། ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། ངེད་ཀྱི་རྒན་ཤེས་རིག་གི་སེམས་པ་གསུམ་དུ་བྱས་ཡོད། ཡོན་ཏན་རང་བཞིན་དགེ་བའི་བདག་གིས་ནི། བདེ་བར་གཤེགས་པའི་གསུང་སྙན་ལས་བྱུང་བའི། བསོད་ནམས་དེ་ལས་འཕགས་པའི་དབྱངས། འདི་དག་ཅུང་ཟད་ཅིག་བསྟན་ཁྱོད་ཀྱིས་གསན་པའི་རིགས། ཡོན་ཏན་རང་བཞིན་ཟེར་དུས་ཙམ་པ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཨ་ནི་རྒྱལ་པོ་ཁྱེད་རང་གིས་ངས་བརྩམས་པའི་བཤེས་སྤྲིང་འདི་ཉན་འོས་པ་རེད། ག་ཅི་ལབ་ན་ད་རྒྱལ་པོ་ཁྱེད་རང་ཨ་ནི་ཡོན་ཏན་གྱི་རང་བཞིན་དང་ལྡན་པ་སོང་ཙང་རྒྱལ་པོ་ཁྱེད་རང་ངས་བཤེས་སྤྲིང་བརྩམས་པ་འདི་ཉན་འོས་པ་རེད། རྒྱལ་པོའི་བདག་གིས་ནི་ལབ་དུས་རྒྱལ་པོའི་ཟེར་ན་ད་རྒྱལ་པོ་ཁྱེད་རང་ངའི་བཤེས་སྤྲིང་འདི་ཉན་འོས་པ་རེད། ག་ཅི་ལབ་ན་ཨ་ནི་རྒྱལ་པོ་ཁྱེད་རང་ལ་ད་དགེ་བ་བྱ་རྒྱུའི་འོས་ཆོས་ཆ་ཚང་ཚང་ཡོད་ཙང་ཨ་ནི་རྒྱལ་པོ་ཁྱེད་རང་གིས་ངའི་བཤེས་སྤྲིང་འདི་ཉན་འོས་པ་རེད། ཡོན་ཏན་རང་བཞིན་དགེ་བའི་བདག་ཉིད་ནི། བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་བའི་ལབ་དུས་ཙམ་པ་བདེ་བར་གཤེགས་པ་ཟེར་དུས་སངས་རྒྱས་ལ་གོ་བ་རེད། ཨ་ནི་བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་བའི་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་དེ་ཚོ་ལ། ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཨ་ནི་ཁྱེད་རང་གིས་ངས་བརྩམས་པའི་བཤེས་སྤྲིང་དེ་ཉན་འོས་པ་རེད། ག་ཅི་ལབ་ན་ཨ་ནི་ངས་བརྩམས་པའི་བཤེས་སྤྲིང་དེ་ང་རང་གིས་རང་བཟོ་བྱས་པ་མིན་པ་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གང་གསུངས་པ་ཐམས་ཅད་ངས་མར་བཤད་ཡོད་ཙང་ཁྱེད་རང་གིས་ངའི་བཤེས་སྤྲིང་ཉན་འོས་པ་རེད། བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་། བསོད་ནམས་བདུན་ལྡན་འཕགས་པའི་དབྱངས་འདི་དག་ལབ་དུས་ཙམ་པ་ད་རྒྱལ་པོ་ཁྱེད་རང་གིས་ངའི་བཤེས་སྤྲིང་འདི་ཉན་འོས་པ་རེད། ག་ཅི་ལབ་ན་ད་འདི་རྒྱལ་པོ་ངེད་ཀྱི་བཤེས་སྤྲིང་འདི་ཉན་ན་རྒྱལ་པོ་ཁྱེད་རང་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་དོན་གཉེར་གྱི་འདུན་པ་དེ་སླེབས་པའི་ཆེད་དུ་ཨ་ནི་རྒྱལ་པོ་ཁྱེད་རང་གིས་ཉན་འོས་པ་རེད། འཕགས་པའི་དབྱངས། བསོད་ནམས་བདུན་ལྡན་འཕགས་པའི་དབྱངས་འདི་དག་ཅུང་ཟད་ཅིག་སྟེན་ཁྱོད་ཀྱིས་གསན་པའི་རིགས། ཅུང་ཟད་ཅིག་སྟེན་ཁྱོད་ཀྱིས་གསན་པའི་རིགས་ལབ་ན། ད་ངའི་བཤེས་སྤྲིང་འདི་རྒྱལ་པོ་ཁྱེད་རང་གིས་ཉན་འོས་པ་རེད། ག་ཅི་ལབ་ན་ཨ་ནི་རྒྱལ་པོ་ཁྱེད་རང་ད་ངས་བརྩམས་པའི་བཤེས་སྤྲིང་འདི་རིང་ཆགས་མང་པོ་མང་པོ་མེད་པ་དང་གཞུང་འདི་ན་གཞུང་མང་པོ་མེད་པ་དང་ཡང་གཞུང་ཉུང་ཉུང་ཡང་ཉན་ནས་གཞུང་མང་ཆགས་ན་ཨ་ནི་རྒྱལ་པོ་ཁྱེད་རང་ལུང་པ་ཡིན་རྒྱལ་པོ་ཡིན་དུས་ཙམ་པ་དུས་ཚོད་མང་པོ་མེད། ཨ་ནི་གཞུང་མང་ཆགས་མེད། ཨ་ནི་གཞུང་ཉུང་ཆགས་ན་འདི་ན་གོ་དོན་དང་ཚང་མ་མ་སླེབས་པའི་རྐྱེན་གྱིས་ཨ་ནི་གཞུང་ཉུང་ཆགས་མེད། ངའི་བཤེས་སྤྲིང་དེ་མང་ཉུང་རན་པ་ཅིག་བཤད་པ་ཡིན་སོང་ཙང་ཨ་ནི་རྒྱལ་པོ་ཁྱེད་རང་གིས་ངས་བརྩམས་པའི་བཤེས་སྤྲིང་འདི་ཉན་འོས་པ་རེད། གཉིས་པ། ཇི་ལྟར་བདེ་གཤེགས་སྐུ་གཟུགས་བཤིག་ནས་ཀྱང་། བགྱིས་པ་ཅི་ལྟར་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་། ཅུང་ཟད་ཅིག་སྟེ། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་། དམ་ཆོས་སྤྱོད་ལ་གཏན་ནས་སྨད་མི་བགྱིད། ད་འདིའི་གོ་དོན་འདི། དེ་ཇི་ལྟར་བདེ་གཤེགས་སྐུ་གཟུགས་བཤིག་ནས་ཀྱང་ལབ་དུས་ཙམ་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདི་རྒྱུ་ཆ་ཤིང་དང་འདམ་པ་དང་ག་རེ་ནས་བཟོས་ཡིན་ན་ཡང་འདྲ། འདི་ཇི་ལྟར་བདེ་གཤེགས་སྐུ་གཟུགས་བཤིག་ནས་ཀྱང་གི་གོ་དོན་རེད། བགྱིས་པ་ཅི་ལྟར་རུང་སྟེ་མཁས་པས་མཆོད་ལབ་དུས་ཙམ་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདི་ག་རེ་གིས་བཟོས་ཡིན་ན་ཡང་འདི་ལ་མཁས་པ་དེ་ཚོ་གིས་མར་སྔགས་དང་འདི་ལ་མཁས་པ་དེ་ཚོས་ཕྱག་དང་མཆོད་འབུལ་དང་མཆོད་བཤམས་ན་འགྲིག་པ་མ་གཏོགས་ཨ་ནི་ད་འདི་ལ་མཐོང་མ་བཅག་དང་དེ་འདྲ་བྱེད་ཀྱི་མ་རེད། བགྱིས་པ་ཅི་ལྟར་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་ལབ་དུས་ཙམ་ད་ངེད་ཀྱིས་བྲིས་བཞག་ད་ངེད་ཀྱིས་བཤད་བཞག་པའི་བཤེས་སྤྲིང་འདི་ཡི་ཚིག་གི་སྡེབ་སྦྱོར་དང་དེ་འདྲའི་སྙན་པོ་མེད་ན་ཡང་ཨ་ནི་དེ་བཞིན་བདག་གི་སྙན་ངག་འདི་ཡང་ཅུང་ཟད་ཅིག་སྟེ། ད་ཚིག་གི་དེ་འདྲའི་སྙིང་རྗེ་མོ་མི་འདུག་ད་རྫིག་པོ་མི་འདུག་ད་ནི་དེ་འདྲ་བྱས་བཞག་རྒྱུ་ཡོད་མ་རེད་ལ། དམ་ཆོས་སྤྱོད་ལ་གཏན་ནས་སྨད་མི་བགྱིད། དམ་ཆོས་སྤྱོད་ལ་གཏན་ནས་སྨད་མི་བགྱིད་ན་ད་ངེད་ཀྱིས་བྲིས་བཞག་པའི་ད་བཤེས་སྤྲིང་དེ་སྙན་པོ་མི་འདུག་ན་ནི་བཞག་ཡོད་མ་རེད། ག་ཅི་ན་ན་འདིའི་ནང་ལོགས་ལ་ངེད་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་བཞག་པའི་བརྗོད་བྱ་མངོན་མཐོ་དང་ངེས་ལེགས་ཐོབ་བྱེད་ཀྱི་ཐབས་ཚང་མ་འདི་ན་ཡོད་པ་སོང་ཙང་ཨ་ནི་མཁས་པ་དེ་ཚོ་གིས་འདི་ལ་བསྔགས་པ་བྱས་པ་མ་གཏོགས་ཨ་ནི་སྨད་པ་བྱེད་ཀྱི་མ་རེད། བྱས་ཙང་ཨ་ནི་རྒྱལ་པོ་ཁྱེད་རང་གིས་ངའི་བཤེས་སྤྲིང་འདི་ཉན་འོས་པ་རེད། ད་གསུམ་པ་དེ་ལ། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིང་། ཁྱེད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་སྡེ་ལས་ཀྱི་དགོངས་པའི་འོད་ཀྱིས་ནི། ཕྱེད་ཀ་ཉིད་དུ་ཅི་སྟེ་མི་བགྱིད་ལགས། ད་ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིང་ལབ་དུས་ཙམ་པ་ད་ཐུབ་པ་ཆེན་པོའི་བཀའ་ཡི་བསྙེན་བཀུར་ཐུབ་པ་ཆེན་པོའི་བཀའ་དེ་ད་དཔེ་ཡག་པོ་ལེགས་པར་གསུངས་པ་དང་ལེགས་པར་གསུངས་པའི་ཕྱིར་བསྙེན་བཀུར་ཡོད་རེད། ད་འདི་ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིང་། ཁྱེད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི་ལབ་དུས། ད་འདི་རྒྱལ་པོ་ཁྱེད་རང་གིས་ཨ་ནི་སྔོན་ནས་ཁོ་རང་ད་རྟོགས་ཚར་ཡོད་ཀྱི་རེད། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིང་། ཁྱེད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་སྡེ་ལས་ཀྱི་དགོངས་དོན་འོད་ཀྱིས་ནི་ལ། ད་དཔེ་ཆ་བཞག་ན་ད་རྩི་དཀར་པོ་བཏང་བའི་རྩི་དཀར་པོ་བཏང་བའི་ཐུབ་པ། ངའི་དྲི་བ་འདི་ཡོད་ལ། རྒྱལ་པོ་རྡོ་རྗེ་བཟང་པོ་ལ་ཡོད་ལ། ཡོན་ཏན་རང་བཞིན་ག་རེ་རེད། ཡོན་ཏན། རྒྱལ་པོ་རྡོ་རྗེ་བཟང་པོ་ལ་ཡོན་ཏན་རང་བཞིན་དེ་ནང་ཆོས་ལ་དད་པ་ཡོད་པ་དང་ཨ་ནི་ནང་ཆོས་ལ་སྦྱང་འདོད་བསམ་པ་ཨ་ནི་ད་ཁོང་ལ་སྦྱངས་པའི་བརྩོན་འགྲུས་དང་ཤེས་རབ་དེ་ཚོ་ཡོད་པ་དང་། ངའི་དྲི་བ་དེ་ཡང་ཡོད་སོང་། ཤོ་ལོ་ཀ་དང་པོ་ནང་ཡོན་ཏན་རང་བཞིན་དགེ་བའི་བདག་ཉིད་ནི། བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་བའི། བསོད་ནམས་འདི་ལས་འཕགས་པའི་དབྱངས་འདི་དག་ཅུང་ཟད་ཅིག་སྟེ་ཁྱེད་ཀྱིས་གསན་པར་རིགས། འཕགས་པའི་དབྱངས་འདི་དག་ལ་ན་ཧ་ལོ། འཕགས་པའི་དབྱངས་འདི་དག་འཕགས་པའི་དབྱངས་དེ་ཨ་ནི་སྡེབ་སྦྱོར་ཚིག་གི་སྡེབ་སྦྱོར་གྱི་མིང་ཅིག་རེད། ད་སྙན་ངག་ནང་ལ་སྡེབ་སྦྱོར་མང་པོ་ཡོད་ར། འོ་དེ་འདྲའི་ཚོ་སྡེབ་སྦྱོར་ཅིག་གི་མིང་རེད། ཚོགས་ཁང་འདི་ནང་འཛོམས་པའི་དགེ་རྒན། ཚོགས་ཁང་འདི་ནང་འཛོམས་པའི་དགེ་རྒན་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་གྲགས་པ་ཉམས་པའི་སྒྱུ་འཕྲུལ་སྐོར་ལ་བཤད་ཡིན་ན་ཅུང་ཟད་ཅིག་བཤད་ཡིན། གྲགས་པ་ཉམས་པའི་སྒྱུ་འཕྲུལ་འདི་ན་ཧ་ལ་རྒྱལ་པོ་སྐད་དང་དུས་ལ་བལྟ་བ་དང་། འདི་དག་འཇིགས་པའི་ཚོགས་ལ་བརྟེན་པ་དང་། ཆང་དང་རྩེད་མོར་གྱུར་པ་འདི་གསུམ་ལ། གྲགས་པ་ཉམས་པར་འགྱུར་བ་དེ་གྲུབ་སྤོང་ལ། རྒྱལ་པོ་རྒྱལ་ལ་ནི་རྒྱལ་པོ་རྒྱལ་ཟེར་ན་ཡང་རང་གི་འགན་ཤོར་ནས་རྩེད་མོ་རྩེ་བ་དེ་ལ་ཟེར་བ་ཡང་། གལ་སྲིད་རང་གི་འགན་ཤོར་ནས་རྩེད་མོ་རྩེ་བའི་སྐབས་སུ་ཡང་གལ་སྲིད་རང་གི་འགན་ཞིག་བཞག་པ་དེ་རང་ལ་ཐོབ་འདོད་ཀྱི་འདོད་ཆགས་དེ་དང་། མི་གཞན་ལ་ཤོར་འགྲོ་བའི་དངངས་སྐྲག་དེ་གཉིས་ཅིག་ཆར་དང་ཨ་ནི་རྒན་པོ་དེ་རྒན་ཤ་བཙལ་དེ་གའི་དུས་ཚོད་འཕྲོ་བརླག་མང་པོ་གནང་གི་རེད། གསུམ་པ་དེ་ལ་མི་རྒན་ཚང་མ་ཤ་ཉེ་མི་ཆེན་པོ་ར་ཨ་ནི་མི་ཆེན་པོ་དེ་ཚོ་གིས་ཆུང་བ་ལ་མིག་དཔེ་སྡུག་ཅག་བསྟན་ནས་ཨ་ནི་ཆུང་བ་དེ་ཚོ་གིས་ཡང་ཆེན་པོ་ཆུང་ཆུང་དེ་ཚོའི་རྗེས་ལ་འཚར་ལོངས་བྱས་ནས་ཆེན་པོ་བྱེད་དུས་ཁོ་ཚོས་རྒན་ཤ་ནས་བརྩི་གི་ར། དེ་དུས་མི་གལ་སྲིད་མི་དེ་སྐྱེ་བ་ལེན་དུས་སུ་དུ་བ་གི་དང་ཞོགས་པ་ཅུང་ཚང་ངེས་ཀྱི་ལས་ཡག་པོ་ཞིག་ར། དེ་ཚོ་གལ་སྲིད་ཆུད་ཟོས་སུ་བཏང་ན། ཨ་ནི་ཁོས་སྡིག་པ་ངན་པ་བསགས་ནས་གཏམ་སྙན་གྲགས་ཉམས་ནས་དེ་ཚེ་འདིར་གཏམ་སྙན་གྲགས་ཉམས་ནས་མི་ཚེ་གཞུག་མ། ཚེ་གཞུག་མ་དེ་ལ་ངན་སོང་ལ་སྐྱེ་བ་ལེན་གྱི་རེད། ཨ་ནི་དུས་ལ་ལྟ་བ། དུས་ལ་ལྟ་བ་ལབ་ན་མི་འཛོམས་ས་མང་མི་འཛོམས་ས་དེ་ཚོ་ལབ་པ་རེད། གལ་སྲིད་ཁྱོད་ཚོ་མི་འཛོམས་ས་དེ་ལ་ཉིན་ལྟར་ཕྱིན་བསྡད་ན། ཕྱིན་པ་ཡིན་ན་ནི་མི་ཡི་མཐོང་སྣང་ལ་ག་རེ་མཐོང་གི་ལབ་ན་ཁྱོད་ལས་ཀ་མེད་པ་ཅིག་མཐོང་གི་རེད། ཨ་ནི་དེ་མཉམ་དུ་ཨ་ནི་ཁྱོད་རང་ལ་ཅིག་དུས་ཚོད་འཕྲོ་བརླག་མང་པོ་འགྲོ་གི་རེད། ཨ་ནི་མི་དགེ་བ་བཅུ་རང་གི་སྐད་ཆ་ཆོ་མི་དགོས་བཤད་ནས་དེ་ནས་དུས་ཚོད་འཕྲོ་བརླག་བཏང་བ་སོང་ཙང་ཨ་ནི་དེ་ཚོའི་གི་ཁ་ཤས་ལ་ན་རང་ལ་ཅིག་གཏམ་སྙན་གྲགས་ཉམས་ནས་ཚེ་འདིའི་ཅིག་ཨ་ནི་མི་ཚེ་གཞུག་མ་ངན་སོང་ལ་སྐྱེ་བ་ལེན་གྱི་རེད། ཨ་ནི། ལེ་ལོ། ལེ་ལོ་ལབ་ན་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་རེད། ཨ་ནི་ལེ་ལོ་དེ་ཁ་ཤས་ལབ་ན་ང་ཚོས་ལས་ཀ་ཞིག་ག་དུས་སུ་ལེ་ལོ་བྱས་ནས་དེ་ཨ་ནི་ལས་ཀ་དེ་དུས་ཚོད་ནར་འགྱངས་བྱས་ནས་གཞུག་ལ་ཤོག་གཞུག་ལ་ཤོག་ལབ་ནས་དུས་ཚོད་ནར་འགྱངས་བྱས་ཡ། ཨ་ནི་དེ་གཞུག་ལ་ཨ་ནི་དུས་ཚོད་དེ་རྫོགས་དུས་སུ་ཨ་ནི་སང་ཉིན་དེ་ལ་ལས་ཀ་དེ་གི་མཇུག་དེ་ཡིན་ན་ཨ་ནི་ཁྱོད་ཚོ་གི་ལས་ཀ་ཐེབས་ཆག་ཅིག་བྱས་ནས་རྫུན་མ་རྫུན་མ་བྱས་ནས་ཨ་ནི་སྟོན་ཡ་འགྲོ་དང་ཡ་འགྲོ་ལ་ཨ་ནི་མི་གཞན་གྱི་ཁར་ས་ཨ་ནི་དེ་ཚོ་ཡག་པོ་མ་རེད། ཨ་ནི་ཚེ་འདིའི་ཅིག་གཏམ་སྙན་གྲགས་ཉམས་ནས་ཨ་ནི་ཚེ་གཞུག་མ་ངན་སོང་ལ་སྐྱེ་བ་ལེན་གྱི་རེད། སྡིག་པའི་གྲོགས་ལབ་ན་ག་ལབ། སྡིག་པའི་གྲོགས་ལབ་ན་གྲོགས་པོ་ངན་པ་ལབ། གལ་སྲིད་རང་ལ་གྲོགས་པོ་ངན་པ་མང་པོ་ཡོད་ན། ཨ་ནི་གལ་སྲིད་རང་གིས་ལས་ཀ་ངན་པ་བྱེད་ཀྱི་མེད་ན་ཁོང་ཚོས་བྱེད་ཀྱི་ཡིན་ན། ཨ་ནི་ཁོས་ཁོང་ཚོ་འདི་འགྲོ་འདོད་ལ་ཁོང་ཚོ་འདི་འགྲོ་དུས་སུ་རང་ལ་ཅིག་གཏམ་སྙན་གྲགས་ཉམས་དགོས་རེད། ག་འདྲ་ཟེར་ན་ཁྱོད་ཡང་ཁོང་ཚོ་འདི་འགྲོ་ནས་མི་ཡི་མཐོང་སྣང་ལ་ག་ལབ་ན་ཁྱོད་ཀྱིས་ཡང་ལས་ཀ་སྡུག་ཅག་བྱེད་ཀྱི་རེད་བསམ་ནས་བསམ་བློ་ལོག་འཁོར་འདི་ལ་ཨ་ནི་ཁོང་དེ་གཏམ་སྙན་གྲགས་ཉམས་ནས་མི་ཚེ་གཞུག་མ་ངན་སོང་ལ་སྐྱེ་བ་ལེན་གྱི་རེད། ཆང་། ཆང་འདི་ག་རེ་ལབ་ན། གལ་སྲིད་རང་གིས་ཆང་བཏུང་བ་རོ་ཞེ་ན། ཆང་བཏུང་ནས་ལས་ཀ་གང་བྱུང་མང་བྱུང་བྱེད་ར། ཨ་ནི་ལས་ཀ་གང་བྱུང་བྱེད་དུས་ཁྱོད་རང་བསམ་བློ་ནང་འཁོར་གྱི་མ་རེད་ཞུ་ར་ཡ། ཨ་ནི་དེ་ཚོ་བྱེད། ཨ་ནི་ལས་ཀ་ངན་པ་ཡང་མང་པོ་བྱེད་ཆོག་གི་རེད། ཨ་ནི་དེ་ཚོ་ཨ་ནི་ཚེ་འདི་ལ་གཏམ་སྙན་གྲགས་ཉམས་ནས་ཚེ་གཞུག་མ་མི་ཚེ་གཞུག་མ་ངན་སོང་ལ་སྐྱེ་བ་ལེན་གྱི་རེད། མཚན་མོ་རྒྱུ་བ། མཚན་མོ་རྒྱུ་བ་ལབ་ན། དགོང་དག་མཚན་མཚན་མ་ག་བ་ས་འཁྱམས་བསྡད་པ་དང་འོ་འདི་ཚོ་རོ། གལ་སྲིད་རང་གིས་མཚན་མོ་ཕྱི་དྲོ་ཕྱི་དྲོ་ལ་འཁྱམས་བསྡད་པ་ཞིག་བཞག་སྟེ། མི་གཞན་གྱི་མཐོང་སྣང་ལ་ག་ལབ་ན་ཁྱོད་ཡག་པོ་མཐོང་གི་མ་ག་ལབ་ན། ལས་ཀ་ཚང་མ། ངའི་དྲི་བ་དེ་ག་ལབ་ན་གཏམ་སྙན་གྲགས་ཉམས་པའི་རྒྱུ་མཚན་ག་རེ། གཏམ་སྙན་གྲགས་ཉམས་པའི་རྒྱུ་མཚན་དེ་ཡང་གྲགས་པ་ཉམས་པའི་རྒྱུ་དྲུག་རེད། དེ་ཚོ་གིས་ལས་ཀ་སྡུག་ཅག་དེ་ཚོ་ཡིས་ཁྱེད་རང་ལ་ཅིག་གཏམ་སྙན་གྲགས་ལབ་ན། ཁྱེད་རང་ལ་ཅིག་ལས་ཀ་ཡག་པོ་བྱེད་བཞག་གི་ཚང་མ་དེ་ཚང་མ་མར་ཉམས་བཅུག་གྲགས་པ་ཉམས་པའི་རྒྱུ་དྲུག་ཅིག་ཡོད་རེད། ད་ངས་སྤང་དགོས། གྲགས་པ་ཉམས་པའི་རྒྱུ་དྲུག་དེ་ག་ཅི་ནས་སྤང་དགོས། གྲགས་པ་ཉམས་པའི་རྒྱུ་དྲུག་དེ་གང་སྤང་བ་ལ་ནི་ཁྱོད། གལ་སྲིད་ཁྱོད་ཀྱིས་ལས་ཀ་ངན་པ་ཞིག་བྱས། ཨ་ནི་བྱེད་བདེ་བ་ཞིག་ན་རྟག་པར་ཞིག་མིའི་སྤྱི་ཚོགས་དཀྱིལ་མ་ལ་ཁྱོད་རང་ཞབས་འདྲེན་ཞུ་བ་མ་ཟད། སོ་སོ་ཕ་མ་སྤུན་མཆེད་ཡང་ཞབས་འདྲེན་ཞུ་གི་རེད་ཡ། ཨ་ནི་ཁྱོད་ལ་གཞུང་ལ་གཅིག་པ་ཞིག་ཏུ་ཁྱོད་གལ་སྲིད་ཨ་ནི་རོགས་པ་ཡག་པོ་ལེན་མ་རེད་ཡ། ཨ་ནི་འདི་བ་དེ་ཚོ་ཁྱོད་མི་ཚེ་གཞུག་མ་དེ་ངན་སོང་ལ་སྐྱེ་བ་རེད། ཚོགས་ཁང་འདི་ནང་ཚང་འཛོམས་གནང་པའི་སློབ་སྤྱི་གཙོས་པའི་དགེ་རྒན་སློབ་ཕྲུག་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་རྒྱལ་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བཤེས་པའི་སྤྲིངས་ཡིག་ནས་ཚིགས་བཅད་ཤོ་ལོ་ཀ་གཅིག་འགྲེལ་བཤད་རྒྱག་རྒྱུ་ཡིན། ཚིགས་བཅད་ཤོ་ལོ་ཀ་འདི། དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལགས་པར་ཐུབ་པས་གསུངས། ནོར་གཞན་ཕལ་པ་དོན་མ་མཆིས་རྟོགས་མཛོད། འདི་ཤོ་ལོ་ཀ་འདི་འཕགས་པའི་ནོར་བདུན་སྟོན་གྱི་རེད། དང་པོ་འཕགས་པའི་ནོར་བདུན་ནི་འཕགས་པ་ལབ་ན། མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ནས་གང་རུང་གཅིག་ཐོབ་ཚར་མཁན་གྱི་གང་ཟག་ཅིག་ལ་འཕགས་པ་ཞེས་བརྗོད་ཀྱི་རེད། འཕགས་པའི་ནོར་ལ་ག་ཟེར་ན་འཇིག་རྟེན་འདི་སྟེང་དུ་ཡོད་པའི་ནོར་གསེར་དང་དངུལ། ཨ་ནི་ཟངས་འདི་ཚོ་ཅི་ལྟ་བུ་ཞིག་ཡོད་པ་ཟེར་ན་ཚང་མ་ནོར་ཕལ་པ་ཡིན་པ་དང་། ཨ་ནི་འཕགས་པ་སོགས་ཀྱི་ནོར་བདུན་ནི་ཨ་ནི་འཕགས་པའི་ནོར་བདུན་དེ་རེད། ཚིགས་བཅད་ཤོ་ལོ་ཀ་དང་པོ་དེ་ཡང་ལབ་ན་དད་པ་སོགས་པ་རེད། དད་པ་ལབ་ན་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ཨ་ནི་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་དད་པ་བྱེད་པ་དེ་ལ་ང་ཚོ་དད་པ་ལབ་དགོས་རེད། དད་པ་ལ་ཡིན་ན་ག་ཚོད་ལབ་ན་གསུམ་ཡོད་རེད། དང་པོ་ནི་དང་བའི་དད་པ། དང་བའི་དད་པ་ལ་ག་ཟེར་ན་སོ་སོའི་བླ་མའི་ག་ཟེར་སྐུ་མཐོང་བའམ་སྐུ་པར་མཇལ་བ། ཨ་ནི་གསུང་ཐོས་པའི་སྐབས་སུ་སེམས་ནང་ཚོར་བ་བདེ་བ་ཞིག་སླེབས་པ། འོ་དེ་ལ་ང་ཚོ་དང་བའི་དད་པ་ལབ་དགོས་རེད། ཨ་ནི་གཉིས་པ་དེ་ཡིད་ཆེས་ཀྱི་དད་པ། ཡིད་ཆེས་ཀྱི་དད་པ་ལབ་ན་ང་ཚོ་རྩ་བའི་བླ་མའི་གསུང་ཐོས་ཚར་བ་དང་རྩ་བའི་བླ་མའི་སྐུ་པར་དང་དེ་ཚོ་མཇལ་བའི་སྐབས་སུ། སེམས་ནང་དགའ་བ་སྐྱེས་ནས་ཨ་ནི་སེམས་ནང་ཡིད་ཆེས་ཅིག་སླེབས་དང་། ལས་རྒྱུ་འབྲས་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད་བསམ་པའི་ཡིད་ཆེས་ཅིག་སླེབས་དང་ཨ་ནི་འོ་དེ་ལ་ཡིད་ཆེས་ཀྱི་དད་པ་ལབ་རེད། གསུམ་པ་དེ་ག་ལབ་ན་མངོན་འདོད་ཀྱི་དད་པ། མངོན་འདོད་ཀྱི་དད་པ་ལབ་ན་ཨ་ནི་རྩ་བའི་བླ་མའི་ཡོན་ཏན་དེ་ཚོ་མཐོང་ནས་རྩ་བའི་བླ་མའི་ཡོན་ཏན་དེ་སོ་སོ་ལ་ཐོབ་པར་ཤོག་ཐོབ་པ་ངས་བྱེད་ཀྱི་ཡིན་ལབ་བསམ་བློ་བྱོས་ར། ཨ་ནི་འོ་དེ་ལ་མངོན་འདོད་ཀྱི་དད་པ་ལབ་རེད། གཉིས་པ། དད་དང་ཚུལ་ཁྲིམས། ཚུལ་ཁྲིམས་ལབ་པ་ཟེར་ན་ང་ཚོ་མི་དགེ་བ་བཅུ་དེ་ཕར་སྤངས་ནས་ཨ་ནི་དགེ་བ་བཅུ་ཁས་བླངས་པ་དེ་ལ་ཚུལ་ཁྲིམས་ཞེས་བརྗོད་ཀྱི་རེད། ཚུལ་ཁྲིམས་ལ་ཡིན་ན་ག་ཚོད་ལབ་ན་གསུམ་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་བཤེས་གཉེན་གྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལབ་ན་ང་ཚོ་ཉེས་སྤྱོད་ལབ་ན་ལས་ཀ་སྡུག་པ་ལས་མི་དགེ་བའམ་སྡིག་པ་དེ་ཚོ་ལབ་ཀྱི་རེད། ཉེས་སྤྱོད་སྡོམ་པ་ལབ་ན་ང་ཚོ་ལས་མི་དགེ་བ་དང་སྡིག་པ་བཅུ་སྡིག་པ་དེ་ཚོ་ཕར་སྤངས་ནས་ཚུལ་ཁྲིམས་སྲུང་བ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལབ་ཀྱི་རེད། ཨ་ནི་གཉིས་པ་དེ་ང་ཚོ་དགེ་བ་བཤེས་གཉེན་གྱི་ཚུལ་ཁྲིམས། ང་ཚོ་མི་དགེ་བ་བཅུ་དང་ཨ་ནི་ལས་སྡིག་པ་བསགས་ཡ་ཚང་མ་ཕར་སྤངས་ཚར་རྗེས་ལ་ཨ་ནི་དགེ་བ་བཅུ་དེ་ཡར་ཁས་བླངས་ནས་ཚུལ་ཁྲིམས་སྲུང་བ་དེ་ལ་དགེ་བ་བཤེས་གཉེན་གྱི་ཚུལ་ཁྲིམས་ལབ་ཀྱི་རེད། ཨ་ནི་གསུམ་པ་དེ་ག་རེ་ལབ་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ན་རང་ཉིད་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་ནས་ཨ་ནི་ང་ཚོ་བྱ་བ་ཞིག་བྱ་བ་དེ་ལ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་པ་རེད། གསུམ་པ་དེ་དད་དང་ཚུལ་ཁྲིམས་གཏོང་དང་ལེན་དང་། གཏོང་དང་ལབ་ན་ང་ཚོ་སྦྱིན་པ་གཏོང་བ་རེད། སྦྱིན་པ་ལབ་ན་ང་ཚོ་འཇིག་རྟེན་འདི་སྟེང་དུ་ཡོད་པའི་ཟང་ཟིང་གི་དངོས་པོ་གསེར་དང་དངུལ་དེ་ཚོ་ལ་ཡིད་མ་ཆེས་ནས་ཨ་ནི་མི་ལ་སྦྱིན་པ་བཏང་ཐུབ་པ་དེ་ལ་ཨ་ནི་གཏོང་བ་ཞེས་བརྗོད་པ་རེད། ཨ་ནི་སྦྱིན་པ་ལ་ཡིན་ན་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཟང་ཟིང་གི་སྦྱིན་པ་ལབ་ན་ང་ཚོ་འཇིག་རྟེན་སྟེང་གི་དངོས་པོ་གསེར་དང་དངུལ། སོ་སོ་ལ་ནོར་ཧེ་པའི་ཕོན་ཆེན་པོ་ཇི་ལྟ་བུ་ཞིག་ཡོད་པ་ཞིག་ནི་ཚང་མ་དེ་སོ་སོ་གི་སེར་སྣ་མེད་པའི་ཐོག་ནས་མི་ལ་སྦྱིན་པ་བཏང་ཐུབ་པ་དེ་ལ་ཟང་ཟིང་གི་སྦྱིན་པ་ལབ་པ་རེད། ཨ་ནི་གཉིས་པ་དེ་ང་ཚོ་ཆོས་ཀྱི་སྦྱིན་པ། གལ་སྲིད་ང་ཚོས་ཨ་ནི་ནོར་དང་དེ་འདྲའི་ཕོན་ཆེན་པོ་གང་མེད་ན་ཡང་སོ་སོ་ཆོས་དང་སོ་སོ་དམ་པའི་ཆོས་ཁས་ལེན་མཁན་ཞིག་ན་སོ་སོ་དམ་པའི་ཆོས་ཤེས་རྒྱུ་དེ་ཨ་ནི་མ་ཤེས་མཁན་དེ་ཚོ་ལ་བསླབ། ཨ་ནི་ཆོས་སྦྱིན་པ་བཏང་བ་དེ་ལ་ང་ཚོ་ཆོས་ཀྱི་སྦྱིན་པ་ལབ་པ་རེད། ཨ་ནི་གསུམ་པ་དེ་ག་ལབ་ན་ང་ཚོ་མི་འཇིགས་པའི་སྦྱིན་པ། གལ་སྲིད་ང་ཚོ་མི་གཅིག་གིས་མི་གཞན་པ་ཞིག་ལ་བསད་རེས་ཡོད་ན་ཨ་ནི་མི་དེ་དཔེ་དངངས་སྐྲག་དང་དེ་འདྲའི་འཇིགས་སྣང་གི་སྐབས་སུ་སྐད་དེ་འདྲ་ཟ་བ། ཨ་ནི་ང་ཚོས་མི་དེ་ལ་ཨ་ནི་ཚེ་སྲོག་བསྐྱབས་པ། ཨ་ནི་མི་དེ་ཆེད་དུ་ང་ཚོ་རག་བརྒྱབ་ནས་ཨ་ནི་མི་དེ་ཚེ་ཐར་བཅུག་པ་དེ་ལ་ང་ཚོ་མི་འཇིགས་པའི་སྦྱིན་པ་ལབ་པ་རེད། དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་ལེན་དང་། ཨ་ནི་ཐོས་པ་ལབ་ན་ང་ཚོ་དམ་པའི་ཆོས་དང་ནང་པའི་ཆོས་ཐོས་ནས་དང་པོ་བསམ་སོ་སོའི་ཨམ་ཅོག་གོ་ཡི་ར། ཨ་ནི་དམ་པའི་ཆོས་དེ་ཐོས། ཨ་ཐོས་ཚར་རྗེས་ལ་དམ་པའི་ཆོས་དེ་ཉམས་ལེན་བྱེད། ཨ་ནི་འོ་དེ་ལ་ཨ་ནི་ཐོས་པ་ལབ་པ་རེད། དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་། དྲི་མེད་ངོ་ཚ་ཤེས་དང་ལབ་ན་ང་ཚོ་ངོ་ཚ་ཤེས་པ། ང་ཚོ་རང་རྒྱུ་མཚན་དུ་བྱས་ནས་གལ་སྲིད་ང་ཚོས་ལས་ཀ་སྡུག་པོ་ཞིག་ལ་ཞིག་ན་སོ་སོ་ངོ་སོ་ཤེས་ཏེ་སོ་སོ་ཚེ་འདི་ལ་གཏམ་སྙན་གྲགས་ཉམས་པ་དང་ཨ་ནི་སོ་སོ་མི་ཚང་མ་གིས་ཅིག་ནི་ཆ་མེད་ཅིག་ལ་ཤི་བའི་འགྱུར་གྱི་རེད། དཔེར་ན་ཆ་བཞག་ལ་ཞིག་ན་སོ་སོ་གྲྭ་པ་ཅིག་ཡིན་གྱི་ཡིན་གྱི་མ་བྱིན་པ་ལེན་པ་རྐུ་མ་སོགས་སྐྱུག་ཁ་ཞིག་ན་སོ་སོ་ཚེ་འདི་ལ་གཏམ་སྙན་གྲགས་ཉམས་པ་མ་ཟད་ཨ་ནི་མི་ཚང་མ་གིས་སོ་སོ་ལ་ཆ་མེད་བྱེད་ཡོད་ཙང་ཨ་ནི་ང་ཚོས་རྐུ་མ་རྒྱག་རྒྱུ་ཕར་སྤངས་པ་དེ་ལ་ལ། ཡ་ན་སུ་རོ། ངའི་དྲི་བ་འདི་གསེར་དང་ཡང་དངུལ་དེ་ཚོ་ནོར་ཕལ་པ་ག་ཞིག་རེད། ང་ཚོ་གསེར་དང་དངུལ་དེ་ནོར་ཕལ་པ་ག་རེ་ལབ་ན་གསེར་དང་དངུལ་དེ་ཚོ་གིས་ཚེ་འདི་ལ་བདེ་བ་ཅིག་སྟེར་ཀྱང་ཨ་ནི་ཚེ་ཕྱི་མ་དེ་ལ་ཕན་ཐོགས་ཀྱི་ཆོས་མ་ཞིག་མེད་ཙང་ཨ་ནི་འོ་གསེར་དང་དངུལ་དེ་ཚོ་ནོར་ཕལ་པ་རེད། སྐྱབས་འགྲོའི་ཆེད་དུ་ཡང་འཕགས་པའི་ནོར་བདུན་ངེས་པར་དུ་ག་ཞིག་ཚང་དགོས། ང་ཚོ་སྐྱབས་འགྲོའི་ཆེད་དུ་འཕགས་པའི་ནོར་བདུན་དེ་ངེས་པར་དུ་ག་ཡིན་ཚང་དགོས་ལབ་ན་སྐྱབས་འགྲོའི་རྒྱུ་གཉིས་ཀྱི་འཇིགས་སྐྲག་དང་ཡིད་ཆེས་ར། ཨ་ནི་ང་ཚོ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ཨ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་ཨ་ནི་ང་ཚོ་དད་པ་ཞིག་སླེབས་ཡོད་ཙང་འཕགས་པའི་ནོར་བདུན་གྱི་དང་པོ་དད་པ་དེ་ཡང་སླེབས་ཡོད་ཙང་ཨ་ནི་འོ་འདི་ང་ཚོ་འཕགས་པའི་ནོར་བདུན་གྱི་སྐྱབས་འགྲོ་བྱེད་ཡ་ངེས་པར་དུ་ཚང་བ་རེད། ཡིད་ཆེས་ལབ་ན་ག་རེ། ཡིད་ཆེས་ལབ་ན་ང་ཚོ་སོ་སོ་ཡོད་ཞེད་སྣང་དང་ཨ་ནི་ཚེ་རྗེས་མ་སྐྱེ་བ་ང་ཚོ་ངན་སོང་དང་ཨ་ནི་འདི་ལ་སྐྱེ་བསམ་ནས་ཨ་ནི་ཞེད་ལ་ཨ་ནི་གི་ག་ཅིག་སྐྱབས་པའི་ནུས་པ་འདི་དཀོན་མཆོག་གསུམ་ལ་ཡོད་རེད་བསམ་ནས་ཡིད་ཆེས་ཅིག་སླེབས་ལ་སོ་སོ་བ་ཞིག་ད་དཀོན་མཆོག་གསུམ་ལ་བློ་བཀལ་ནས་རང་ཞིག་བྱ་བ་དེ་ལ་ཡིད་ཆེས་ལབ་པ་རེད། ཐུགས་རྗེ་གནང་།